ཨོ་ཡ། ད་ཁ་སང་མདོ་སྡེ་ལ་འགལ་སྤོང་གི་དྲི་བ། འགལ་བ་དེ་སྤངས་པའི་ལན། ངོ་བོ་ཉིད་སྲིད་ཀྱི་ངོ་བོ་ངོས་བཟུང་བ་ཟེར། དོན་ཚན་གསུམ་པོ་དེ་ཡར་ཞུས་ཟིན་པ་རེད། ད་དོན་ཚན་གསུམ་པོ་དེ་དག་གིས་དྲིས་པའི་དོན་བཤད་པ་དེ་རེད་ད། ད་དེ་དག་གིས་དྲིས་པའི་དོན་བཤད་པ་དེ་ལ་ཨ་ནི་བཤད་བྱ་མདོ་འགེགས་པ་དང་མདོ་དེ་ཡི་དོན་ཅུང་ཟད་བཤད་པ་ཟེར་གཉིས་འདུག་བ། དང་པོ་བཤད་བྱ་མདོ་འགེགས་ཡ་དེ། དེ་ལྟ་ན་ཟེར། ང་གོང་དུ་བཤད་ཟིན་པའི་དོན་ཚན་གསུམ་པོ་དེ་ལྟ་ན། ཨ་ནི་རྒྱལ་བའི་གསུང་རབ་ལ་ཆོས་རྣམས་ཀྱི་ངོ་བོ། ཆོས་རྣམས་རང་གི་མཚན་ཉིད་ཀྱིས་ཡོད་མཉམ་དུ་གསུངས་པ་གཅིག་ཆོས་རྣམས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བསྟན་པ་གཅིག་རང་གི་མཚན་ཉིད་ཀྱིས་གྲུབ་མ་གྲུབ་ལེགས་པར་ཕྱེ་བའི་མདོ་སྡེ་ནི་སྡེ་ཚན་གསུམ་བྱུང་ཞིང་། དེ་ཡང་ག་རེ་ཟེར་ན། ཆོས་རྣམས་ལ་རང་གི་མཚན་ཉིད་ཡོད་པར་གསུང་མཁན་འཁོར་ལོ་དང་པོ། ཆོས་རྣམས་ལ་རང་གི་མཚན་ཉིད་མ་གྲུབ་པ་མེད་མཉམ་དུ་གསུང་མཁན་དེ་འཁོར་ལོ་བར་བ། མཚན་ཉིད་ཡོད་མེད་ལེགས་པར་ཕྱེ་བའི་གི་མདོ་སྡེ་དེ་ད་འཁོར་ལོ་ཐ་མ་རེད་བ། དེ་འདྲ་ཡིན་ཙང་བཅོམ་ལྡན་འདས་ཀྱི་གསུང་རབ་ལ་དེ་འདྲ་ཡོད་གི་མདོ་སྡེ་སྡེ་ཚན་མ་འདྲ་བ་གསུམ་བྱུང་བཞག་འདུག་དེ་འདྲའི་སྡེ་ཚན་གསུམ་པོ་དེ་དག་ཀྱང་ཚིག་བསྡུས་ན། ཨ་ནི་མཚན་ཉིད་གསུམ་ལ་ངོ་བོ་ཉིད་ཡོད་མེད་ལེགས་པར་ཕྱེ་བ་གཅིག་དང་མ་ཕྱེ་བ་གཉིས་སུ་ཁ་ཚིག་ཕྱེ་འགྲོ་གི་འདུག་དེ་ཕྱེ་གི་རེད་བ། ངོ་བོ་ཉིད་ཡོད་མེད་ལེགས་པར་ཕྱེ་མ་ཕྱེ་གཉིས་སུ་ནི་ཚིག་འདི་ཡོང་གི་རེད་བ། འགྱུར་ལ། ད་ཡོད་མེད་ལེགས་པར་ཕྱེ་བ་ནི། འོ་ཡ། ད་ཚིག་ཟིན་དོན་གཞན་དུ་དྲང་བར་མི་བྱ་བའི་ངེས་པའི་དོན། ད་ཡོད་མེད་ལེགས་པར་ཕྱེ་བ་དེ་ཚིག་ཟིན་གྱི་དོན་གཞན་དུ་དྲང་མི་དགོས་པར་སྒྲ་ཇི་བཞིན་པ། ཨ་ནི་ཅིག་དངོས་གནས་ཚུལ་དང་མཐུན་ཏེ་ཡོད་ཙང་ཁོ་ངེས་དོན་རེད། ཡོད་མེད་ལེགས་པར་མ་ཕྱེ་བ་ནི། ཚིག་ཟིན་དོན་གཞན་དུ་དྲང་དགོས་པའི་དྲང་བའི་དོན་ཡིན་ལ། ད་ཚིག་ཟིན་གཞན་དུ་དྲང་དགོས་པ་ཡིན་ཙང་དྲང་དོན་ཡིན་ལ། ད་སྤྱིར་བཏང་གི་སེམས་ཙམ་པའི་ལུགས་ལ་རྒྱལ་བའི་མདོ་ལ་ངེས་དོན་དང་དྲང་དོན་དེ་སྒྲ་ཇི་བཞིན་དུ་ཁས་བླངས་དུ་རུང་མི་རུང་སྐོར་ནས་གསུང་གི་རེད་བ། ད་གསལ་པོ་ཐོན་གི་འདུག་བ། སྒྲ་ཇི་བཞིན་དུ་ཁས་བླངས་དུ་རུང་བའི་མདོ་དེ་ལ་ངེས་དོན་གྱི་མདོ། དེ་ལྟར་ཁས་བླངས་དུ་མི་རུང་བའི་མདོ་དེ་ལ་དྲང་དོན་གྱི་མདོ་ཟེར་ནས་ཚིག་ཟིན་གཞན་དུ་དྲང་དགོས་མི་དགོས་ཆ་ནས་གསུང་གི་ཡོད་རེད་བ། ད་ནང་དེ་ལ་གསལ་པོ་ཐོན་གི་འདུག་བ། དྲང་བའི་དོན་ཡིན་ལ། དེ་འདྲའི་དྲང་བའི་དོན་དེ་ལ་ཡང་གཉིས་ཡོད་པས། ཚིག་ཟིན་གཞན་དུ་དྲང་དགོས་ཟེར་དེ་ལ་ཡང་གཉིས་ཡོད་ཟེར། ག་རེ་ཟེར། མཚན་ཉིད་ཡོད་མཉམ་དུ་གསུངས་པ་དང་མེད་མཉམ་དུ་གསུངས་པ་དེ་གཉིས་རེད་ཟེར། གཉིས་ཡོད་པས། དེ་ལྟ་ན་མདོ་སྡེ་གཉིས་དྲང་དོན་དང་ཟེར། ཨ་ནི་ཅིག་མདོ་སྡེ་གཅིག་ངེས་པའི་དོན་དུ་སྔར་བཤད་པ་རྣམས་ཀྱི་ཤུགས་ཀྱིས་ཤེས་པར་འགྱུར་རོ་ཟེར། ད་མདོ་སྡེ་སྔ་མ་གཉིས་དྲང་དོན་ཡིན་པ་དང་ཕྱི་མ་ངེས་དོན་ཡིན་པའི་གི་འཁོར་ལོ་གསུམ་གྱི་དྲང་ངེས་ཀྱི་རྣམ་གཞག་དེ། མདོ་སྡེ་ལ་འགལ་སྤོང་གི་དྲི་བ། འགལ་བ་དེ་སྤངས་པའི་ལན། ངོ་བོ་ཉིད་སྲིད་ཀྱི་ངོ་བོ་ངོས་བཟུང་བ། དོན་ཚན་གསུམ་པོ་སྔར་བཤད་པ་དེའི་ཤུགས་ཀྱིས་འཁོར་ལོ་གསུམ་གྱི་དྲང་ངེས་ཀྱི་ཁྱད་པར་དེ་ཤུགས་ལ་གོ་ཐུབ་ཀྱི་འདུག་ཟེར་ལ། དེ་ཡང་ཤུགས་ལ་གོ་སྟངས་དེ་ག་རེ་རེད་ཟེར་བ་ཡིན་ན། དྲི་བ་དྲིས་ཡོང་དུས་ལ་འཁོར་ལོ་དང་པོའི་གཟུགས་ནི་ཕྱོགས་བཅུ་37་པ་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་བཞག་འཁོར་ལོ་བར་པའི་གཟུགས་ནི་རྣམ་མཁྱེན་པ་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བཀའ་སྩལ་བཞག་འཁོར་ལོ་བར་པའི་དེ་འདྲའི་གསུངས་པ་དེ། དེ་གཉིས་ཚིག་ཟིན་ལྟར་ན་འགལ་ན་ཡང་བཅོམ་ལྡན་འདས་ལ་འགལ་བ་ཡོད་མི་ཤེས། འགལ་བ་ཡོང་ཤེས་ཀྱི་མ་རེད། འཁོར་ལོ་བར་པའི་ཆོས་ཐམས་ཅད་རང་གི་མཚན་ཉིད་མེད་གསུངས་པ་དེ་ག་པར་དགོངས་པ་ཡིན་ཟེར་དྲི་བ་དེ་ཞུས་རེད་བ། དངོས་སུ་དྲི་བ་དེ་ཞུས། དྲི་བ་མདོ་སྡེ་ལ་འགལ་སྤོང་གི་དྲི་བ་དེ་རེད། ད་དྲི་བ་དེ་ལ་ལན་གནང་ཡོང་དུས་ལ། འཁོར་ལོ་བར་པའི་ཆོས་ཐམས་ཅད་རང་གི་མཚན་ཉིད་དང་མཚན་ཉིད་མེད་པ་དང་མ་ཤེས་པ་སོགས་གསུངས་པ་དེ་ག་པར་དགོངས་པ་ཡིན་ཟེར་རེད་ལ། རང་གི་མཚན་ཉིད་མེད་པ་གསུངས་པ་དེ། ཨ་ནི་ཅིག་ཀུན་བརྟགས་མཚན་ཉིད་མེད་པ་གཞན་དབང་རང་གི་ཤེས་པ་ངོས་ནས་ཡོངས་གྲུབ་དོན་དམ་པའི་ག་རེ་ཟེར། ཨ་ནི་ཡོངས་གྲུབ་དོན་དམ་པའི་ངོ་བོ་ཉིད་མེད་པའི། དེ་འདྲའི་མཚན་ཉིད་རྣམ་པ་གསུམ་མེད་པ་ལ་དགོངས་ནས་གསུངས་པ་ཡིན་ཟེར་ལབ་ཡོང་དུས་ལ། གསུངས་པ་ཡིན་ཟེར་དེ་རྗེས་ལ་མཚན་ཉིད་མེད་པའི་དགོངས་གཞི་ལ། མ་ཤེས་པ་སོགས་སུ་དགོངས་གཞི་གསུངས་ཡོང་དུས་ལ། ཨ་ནི། ཀུན་བརྟགས་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་འགག་མེད་པ་དང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་པའི་སྐྱེ་འགག་མེད་པ་ལ་དགོངས་ནས། ཨ་ནི་སྐྱེ་འགག་མེད་པ་སོགས་གསུངས་པ་ཡིན་གསུངས་ཡོང་དུས་ལ། གཞན་དབང་དེ་སྐྱེ་འགག་མེད་པའི་དགོངས་གཞི་དངོས་སུ་མ་མཛད་པའི་རྒྱུ་མཚན་ག་རེ་ཟེར་ན། གཞན་དབང་ལ་རང་གི་མཚན་ཉིད་གྲུབ་པའི་སྐྱེ་འགག་ཡོད་པ་དེ་དེ་གསལ་པོ་ཆགས་ཚར་རོ། རང་གི་མཚན་ཉིད་གྲུབ་པའི་སྐྱེ་འགག་མེད་པ་སོགས་གསུངས་པ་དེ་ཀུན་བརྟགས་དང་ཡོངས་གྲུབ་གཉིས་རང་གི་མཚན་ཉིད་གྲུབ་པའི་སྐྱེ་འགག་མེད་པ་ལ་དགོངས་ནས་གསུངས་པ་ཡིན་ཟེར་རེད་ལ། གཞན་དབང་དངོས་སུ་མ་མཛད་ན་ད་དེ་གཞན་དབང་ལ་རང་གི་མཚན་ཉིད་གྲུབ་པའི་སྐྱེ་འགག་ཡོད་པ་དེ་གཅིག་ཐོན་སོང་རེད་བ། ད་ཡི་གེ་ལ་མཚན་ཉིད་མེད་པའི་དགོངས་གཞི་ལ། ངོ་བོ་ཉིད་སོགས་རང་རང་གི་ངོ་བོ་མེད་པ་གསུངས་རེད། ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ། ཀུན་བརྟགས་པ་མཚན་ཉིད་ངོ་བོ་ཉིད་མེད་པ་རེད། གཞན་དབང་ལ་རང་དབང་བའི་མཚན་ཉིད་མེད་པ་རེད། ཡོངས་གྲུབ་ལ་དོན་དམ་པའི་མཚན་ཉིད་མེད་པ་རེད་ཟེར། ཀུན་བཏགས་ལ་ཁ་གཏད་རང་གི་མཚན་ཉིད་མེད་པ་རེད་ཟེར་ལ། གཞན་དབང་དང་ཡོངས་གྲུབ་ལ་ཁ་གཏད་མི་ལང་བ་བྱས། གཞན་དབང་ལ་རང་དབང་ཡིན། ཨ་ནི་རང་གི་སྐྱེ་བ་རང་གི་མཚན་ཉིད་ཡོད་མ་རེད། ཡོངས་གྲུབ་ལ་དགག་བྱ་དོན་དམ་པའི་དགག་བྱ་ཆོས་བདག་གི་མཚན་ཉིད་ངོ་བོ་ཉིད་མེད་པ་ཡོད་མ་རེད་ཟེར། དེ་འདྲའི་དགག་བྱ་ཡང་མཛད། ཐ་མ་མ་དེའི་གནས་སྟངས་དེ་ཆགས་རེད་ད། ཀུན་བཏགས་ལ་རང་གི་མཚན་ཉིད་མེད་པ་དང་གཞན་དབང་ཡོངས་གྲུབ་ལ་རང་གི་མཚན་ཉིད་ཡོད་པ་དེ་དགོངས་གཞི་མཛད་སྟངས་ཀྱི་ཆ་ནས་གཅིག་ཐོན་པ་རེད་བ། ད་ལྷག་ལྡན་དུ་ངོ་བོ་ཉིད་སུ་ངོ་བོ་ངོས་བཟུང་ཡོད་དེ་ལ། ཀུན་བཏགས་ངོ་བོ་ངོས་བཟུང་རེད་ལ། ཀུན་བཏགས་དེ་མིང་དང་བརྡ་ཡི་རྣམ་པར་བཞག་པ་ཙམ་རེད་ཟེར་རེད། ཀུན་བཏགས་ལ་མཚན་ཉིད་ངོ་བོ་མེད་སྟངས་ཅིག་བཤད། གཞན་དབང་དེ་རང་གི་ཐུན་མོང་མ་ཡིན་པའི་རྒྱུ་ཆོས་ཀྱི་སྡོད་ལུགས་ངོས་ནས་སྐྱེ་འགག་གི་ཡོད་རེད་ཟེར་ནས་ཅིག་ངོས་བཟུང་། དེ་ལྟ་བུའི་རྟོག་གཞི་གཞན་དབང་དེ་དགག་བྱ་ཀུན་བཏགས་དེར་མཚན་ཉིད་མ་གྲུབ་པ་ལ་ཡོངས་གྲུབ་བཞག་དགོས་ཀྱི་རེད་ཟེར་ནས་མཚན་ཉིད་ངོ་བོ་ཉིད་ངོས་བཟུང་ཅིག་བཟོ་ཡིན་དེ་ལ། ད་དེའི་གསུམ་གྱི་ག་རེ་ཐོན་ཟེར་ན། མཚན་ཉིད་གསུམ་པོ་དེ་ལ་ཀུན་བཏགས་རང་གི་མཚན་ཉིད་མེད་པ་དང་གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཡོད་པ་དེ་གསལ་པོ་ཞིག་ཐོན་སོང་རེད་བ། ད་ཀུན་བཏགས་རང་གི་མཚན་ཉིད་མེད་པ་དང་གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཡོད་སྟངས་དེ། དགོངས་གཞི་དྲི་བའི་ལན་དེ་དག་ངོ་བོ་ཉིད་སུ་ངོ་བོ་ངོས་བཟུང་བའི་གི་དོན་ཚན་གསུམ་པོ་དེ་གི་སྟེང་ནས་བརྗོད་བྱ་གི་ཆ་ནས། ཨ་ནི་ཀྱི་མཚན་ཉིད་གསུམ་གྱི་ནང་ནས་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཡོད་པ་དེ་གསལ་པོ་ཞིག་ཆགས་སོང་བ། ད་དེ་དངོས་སུ་བསྟན་པའི་ཤུགས་ལ། མཚན་ཉིད་གསུམ་ཀ་རང་གི་མཚན་ཉིད་ཡོད་མཉམ་གསུང་ཡ་དེ་ཏག་ཏག་འགྲིག་མེད་པ། དེ་སྒྲ་ཇི་བཞིན་པ་རེད་མེད་པ། མཚན་ཉིད་གསུམ་ཀ་རང་གི་མཚན་ཉིད་མེད་མཉམ་དུ་གསུངས་པ་དེ་ཡང་སྒྲ་ཇི་བཞིན་པ་ཏག་ཏག་རེད་མེད་པ། མཚན་ཉིད་གསུམ་ལ་རང་གི་མཚན་ཉིད་ཡིན་མིན་ལེགས་པར་རྣམ་པར་ཕྱེ་བ་དེ་གཞི་དངོས་ཡོད་དང་ཏག་ཏག་མཐུན་ཡིན་པས། ཨ་ནི་འཁོར་ལོ་དང་པོ་གཉིས་པོ་དེ་ཡོད་མཉམ་མེད་མཉམ་གསུངས་པ་དེ་སྒྲ་ཇི་བཞིན་པ་རེད་མེད་པ། འཁོར་ལོ་ཐ་མ་ཡིན་མིན་ལེགས་པར་ཕྱེ་བ་དེ་དངོས་ཡོད་གནས་ཚུལ་ཏག་ཏག་རེད་ཡོད་པ་དེ། ད་དེའི་མཚན་ཉིད་གསུམ་ལ་རང་གི་མཚན་ཉིད་ཡིན་མིན་དངོས་སུ་གསལ་བོ་ཤེས་པའི་ཤུགས་ཀྱིས། ཨ་ནི་ཅིག་དེ་ལྟས་ངན་གྱི་ཚུལ་དེ་ཡང་ཏག་དེ་འདྲའི་དྲང་ངེས་ཡིན་པ་དེ་ཤུགས་ལ་གོ་ཐུབ་འདུག་ཟེར། དེ་འདྲའི་བྱས་ནས་ཤུགས་ལ་གོ་བ་རེད། དེ་ལྟ་བུའི་གི་འཁོར་ལོ་གསུམ་གྱི་དྲང་ངེས་ཀྱི་ཁྱད་པར་ཤུགས་ལ་བསྣན་པའི་དེ་ཉིད། ཨ་ནི་དུས་ཀྱི་རིམ་པའི་སྒོ་ནས་འཁོར་ལོ་གསུམ་དུ་སྦྱར་བའི་དྲང་ངེས་སུ་འགྱུར་ཚུལ། ཤུགས་ལ་བསྣན་པའི་དོན་འཁོར་ལོ་གསུམ་གྱི་དྲང་ངེས་ཀྱི་ཁྱད་པར་དེ། ད་དེ་བསྟན་པའི་གི་ཅིག་ཆོས་ཀྱི་འཁོར་ལོ་མ་གསུང་ཡ་དེ་དུས་ཀྱི་རིམ་པའི་སྒོ་ནས་གསུང་ཡ་གི་འཁོར་ལོ་གསུམ་དུ་ཕར་སྦྱར་ནས་དྲང་ངེས་སུ་འགྱུར་ཚུལ་དེ་གསུང་གི་ཡིན། འགྱུར་ཚུལ་དོན་དམ་ཡང་དག་པར་གྱི་བསྟན་པ་ལ་ཞུགས་པ་ན། ད་ནི་ཤེས་བྱའི་མདོ་དངོས་སུ་འགལ་རེད། ད་ད་ལྟ་འདི་དེ་ངན་འགྲོ་གི་སོང་ན་ཞིག་རེད། ད་ཤེས་བྱའི་མདོ་དངོས་གནས་འགལ་ཡ་དེ། དགོངས་འགྲེལ་ལས། བཅོམ་ལྡན་འདས་ཀྱིས། ད་ཆོས་འཁོར་བསྐོར་བ་པོ་སྟོན་པ་ཕུན་ཚོགས་སྟོན་པ་བཅོམ་ལྡན་འདས་ཀྱིས། དུས་དང་པོ་ཟེར་དུས་ཀྱི་ཕུན་ཚོགས། ཨ་ནི་དུས་དང་པོ། ཨ་ནི་ཡུལ་ཝཱ་ར་ཎ་སི་དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་སུ་ཟེར་གནས་ཕུན་ཚོགས་ཝཱ་ར་ཎ་རི་དྭགས་ཀྱི་ནགས་སུ། ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་རྣམས་ལ་ཟེར། འཁོར་ཕུན་ཚོགས་ལྔ་སྡེ་བཟང་པོ་རེད་བ། འཕགས་པའི་བདེན་པ་བཞི་ཡི་རྣམ་པ་བསྟན་པ་ཟེར་ཏེ་བརྗོད་བྱ་ཕུན་ཚོགས། ཨ་ནི་ག་རེ་ཟེར་ན་ད། བདེན་བཞི་བླང་དོར། ནང་པ་སངས་རྒྱས་པའི་ཆོས་ཀྱི་གཞི་མ་ན་དེ་བདེན་བཞི་བླང་དོར་རོ། དེ་བརྗོད་བྱ་ཕུན་སུམ་ཚོགས་པ། ཨ་ཡ་ད་ག་རེ་ཟེར་ན་འཕགས་པའི་བདེན་པ་བཞི་བསྟན་པ་རེད་ཟེར། ད་དེ་གི་ཕུན་ཚོགས་ལྔ་ལྡན་ན་ཞིག་ཆོག་རེད། ཕུན་ཚོགས་ལྔ་ལྡན། བསྟན་པ་ཕུན་ཚོགས། དུས་ཕུན་ཚོགས། གནས་ཕུན་ཚོགས། ཨ་ནི་འཁོར་ཕུན་ཚོགས། ཆོས་ཕུན་ཚོགས་ཟེར་ནས་ཕུན་ཚོགས་ལྔ་ལྡན། དེ་འདྲའི་གི་ཕུན་སུམ་ཚོགས་པ་ལྔ་ལྡན་གྱི་ཆོས་ཀྱི་འཁོར་ལོ་དེ་ནི། སྔོན་ཆོས་ཀྱི་འཁོར་ལོ་དེ་སྔོན་ག་ས་ག་ར་ངོ་མཚར་རྨད་དུ་བྱུང་བ། སྔོན་ལྷར་བཅས་པ་མིར་བཅས་པ་སུས་ཀྱང་ཐུབ་པ་འཇིག་རྟེན་དང་མ་བསྐོར་བ། ཨ་ནི་ཆོས་ཀྱི་འཁོར་ལོ་གཅིག་བསྐོར་ཏེ་ཟེར། ད་དེ་གི་ཁྱད་གཞི་ཆོས་འཁོར་དེ་ངོས་བཟུང་བ་རེད། ད་དེ་ཡིན་གྱི་ཆོས་འཁོར་དེ་ལ་ཁྱད་ཆོས་ཕུན་ཚོགས་ལྔ་ལྡན་དེའི་དེ་ལ་ངོ་མཚར་རྨད་དུ་བྱུང་བ་འཁོར་ལོའི་བསྔགས་པ་དེ་གི་ཁྱད་ཆོས་དྲུག་ན་ཞིག་ཆོག་སོང་བ་དྲུག་བསྐོར་ཏེ་ཟེར། བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་བ་དེ་ཡང་ད་ག་རེ་ཟེར་ན་བླ་ན་མཆིས་པ་ཟེར། རེད་བ། བླ་ན་མཆིས་པ་ཟེར་ཁོ་རང་གོང་དུ་ངེས་དོན་གཞན་ཡོད་ཙང་བླ་ན་མཆིས་པ་ཟེར། བཀའ་ཆེམས་པ་ཟེར་ནས་ཆོས་ཐོག་གི་གོ་བ་ཤེས་བཅུག་ན་ཤེས་བཅུག་གི་བཀའ་ཡོད་རེད། བཀའ་ཆེམས་པ་ཟེར། དྲང་བའི་དོན་ཟེར་གི་གསུང་ཚུལ་གྱི་ཚིག་ཟིན་སྒྲ་ཇི་བཞིན་པ་ནང་བཞིན་མ་རེད། སྒྲ་ཟིན་གཞན་དུ་དྲང་དགོས་ཀྱི་རེད་ཟེར། ག་རེ་ཟེར་ན་ཁྱེད་ཆོས་ཐམས་ཅད་རང་གི་མཚན་ཉིད་ཡོད་མཉམ་གསུངས་པ་དེ་ཏག་ཏག་རེད་མེད་ཚེ་གཞན་དུ་དྲང་དགོས་རེད་བ། དེ་ནས་ཡིན་ཙང་ཚིག་ཟིན་གཞན་དུ་དྲང་དགོས་ཙང་དྲང་བའི་དོན་རེད་ཟེར། རྩོད་པའི་གནས་སུ་གྱུར་པ་ཟེར་རེད་བ། ཨ་ནི་ག་རེ་ཟེར་ན། མཚན་ཉིད་གསུམ་ལ་མཁས་པའི་སྐྱེ་བོ་རྣམས་ཀྱིས་ཨ་ནི། བརྟག་དཔྱད་ག་རེ་ཟེར་གི། བརྟག་དཔྱད་ཞིབ་འཇུག་བྱེད་པའི་གནད་དོན་ཅིག་ཆགས་པ་རེད་ཟེར། དེ་ཡིན་ཙང་རྩོད་པའི་གནས་སུ་གྱུར་པ་ཟེར། ད་དེ་གི་ཁྱད་ཆོས་གཞན་དུ་མདོར་ན། འཁོར་ལོ་དང་པོ་དེ་ཁྱད་ཆོས་གཅིག་གི་སྟེང་ནས་གསུངས་པ་རེད། གནས་སུ་གྱུར་པ་ལོ་ཟེར། བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་ངོ་བོ་ཉིད་མ་མཆིས། བཅོམ་ལྡན་འདས་ཀྱིས་ཟེར་ད། འཁོར་ལོ་བར་བ་དང་ཐ་མ་གཉིས་ལ་དེའི་ཕུན་སུམ་དང་ཨ་ནི་ག་རེ་ཡོད་པ་དེ་གནས་ཚུལ་དེ་བཞིན་དུ་དངོས་སུ་འདི་གསལ་པོ་གསུངས་མི་འདུག་བ། ད་དེ་ཤུགས་ལ་ཐོག་མ་ལ་དེ་གསུངས་ཡིན་ད་ཐ་མ་གཉིས་ལ་དེ་ལ་ད་ཤུགས་བསྟན་ཡིན་ཟེར་འགྲིག་གི་རེད། སྟོན་པ་ཕུན་ཚོགས་སྟོན་པ་བཅོམ་ལྡན་འདས་ཀྱིས། དེ་ཕུན་ཚོགས་དེ་བར་བ། ཨ་ནི་གནས་ཕུན་ཚོགས་བྱ་རྒོད་ཕུང་པོའི་རི་རེད་བ། ཨ་ནི་བརྗོད་བྱ་ཕུན་ཚོགས་ཆོས་རྣམས་ཀྱི་ངོ་བོ་ཉིད་མེད་པ་ཉིད་ལས་བརྩམས་ནས་སྐྱེ་བ་མ་མཆིས་པ་མ་འགགས་པ་གཟོད་མ་ནས་ཞི་བ་རང་བཞིན་གྱིས་འོད་གསལ་མྱ་ངན་ལས་འདས་པ་ཉིད་ལས་བརྩམས་ཟེར་ཏེ་བརྗོད་བྱ་ཕུན་ཚོགས། ད་འཁོར་ཕུན་ཚོགས་ཐེག་པ་ཆེན་པོའི་ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ་རྣམས་ལ་ཟེར་གདུལ་བྱ་ཐེག་ཆེན་རིགས་ཀྱི་འཁོར་ཕུན་ཚོགས། ཨ་ནི་ལྷ་དང་མི་ཡི་རྣམ་མཁྱེན་དེ་དག་ལ་ཟེར། ཨ་ནི་སྟོང་པ་ཉིད་དམིགས་པའི་རྣམ་པའི་ཆོས་ངོ་མཚར་རྨད་དུ་བྱུང་བ་ཟེར། ད་འདི་གི་འཁོར་ལོའི་བསྔགས་པ་དེ། སྟོང་པ་ཉིད་དམིགས་པའི་རྣམ་པའི་ཆོས་ངོ་མཚར་རྨད་དུ་བྱུང་བའི་ཆོས་ཀྱི་འཁོར་ལོ་གཉིས་པ་བསྐོར་ཏེ་ཟེར་ཏེ་ཁྱད་གཞི་ཆོས་འཁོར་དེ་ངོས་བཟུང་བ་བྱས། བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བ་དེ་ཡང་བླ་ན་མཆིས་པ་བཀའ་ཆེན་པོ་དྲི་མེད་དུ་བརྩེ་བའི་གཞི་ཡི་གནས་སུ་གྱུར་པ་ལགས་ཀྱི་ཟེར་ཏེ་ད་གིན་དེ་དུ་གྱུར་པ་ཡིན་པ་བྱས། དེ་འདྲ་ཡིན་ཙང་འཁོར་ལོ་བར་བ་ལ་ཁྱད་གཞི་འཁོར་ལོ་བར་བ་ལ་དངོས་བསྟན་ཆོས་ཀྱི་རྒྱུད་དངོས་སུ་བསྟན་ནས་ཤུགས་ལ་དེ་དུ་གནས་དེ་ཤུགས་ལ་བསྟན་ཟེར་ན་འགྲིག་རེད། ད་བཅོམ་ལྡན་འདས་ཀྱིས་ཟེར། བཅོམ་ལྡན་འདས་ཀྱིས་ཆོས་རྣམས་ཀྱི་ངོ་བོ་ཉིད་མེད་པ་ཉིད་ལས་བརྩམས། སྐྱེ་བ་མེད་པ་སྐྱེ་བ་མ་མཆིས་པ་འགག་པ་མ་མཆིས་པ་གཟོད་མ་ནས་ཞི་བ་རང་བཞིན་གྱིས་འོད་གསལ་མྱ་ངན་ལས་འདས་པ་ཉིད་ལས་བརྩམས་ནས། ཨ་ནི་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་རྣམས་ལ་ཟེར་ན་ད་ཐེག་པ་ཆེ་ཆུང་གི་རིགས་ཅན་ཐམས་ཅད་ལ་ཡང་དག་པར་ཞུགས་པ་རྣམས་ལ་ལེགས་པར་རྣམ་པར་ཕྱེ་བ། མཚན་ཉིད་གསལ་ལ་བདེན་པ་ཡོད་མེད་ཕྱེ་བ་ལེགས་པར་རྣམ་པར་ཕྱེ་བ་དང་ལྡན་པ། ཨ་ནི་ངོ་མཚར་རྨད་དུ་བྱུང་བའི་ཆོས་ཀྱི་འཁོར་ལོ་གསུམ་པ་བསྐོར་ཏེ་ཟེར་ནས་འདི་ཁྱད་གཞི་ཆོས་ཀྱི་འཁོར་ལོ་ངོས་འཛིན། དེ་ཡན་ཆད་ཆོས་ཀྱི་གཞི་གསུངས་འདུག་བ། བཅོམ་ལྡན་འདས། ཨ་ནི་ཅིག་བརྗོད་བྱ། ཨ་ནི་ག་རེ་ཡིན་བ་ད། བརྗོད་བྱ་ཆོས་དེ་ག་ལ་ཨ་ནི་ཐེག་པ་ཐམས་ཅད་ཟེར་གདུལ་བྱ་ཐེག་པ་ཐམས་ཅད་ལ་ཞུགས་པ་ཅིག་ཨ་ནི་འཁོར་ལོའི་བསྔགས་པ་ཅིག་དེ་ག་ཆོས་ཀྱི་གཞི་ཅིག་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བ་འདི་ནི་ཟེར་ད། ཨ་ནི་བླ་ན་མ་མཆིས་པ་ཟེར། འདིའི་གོང་ན་ངེས་དོན་གཞན་མེད་ཡིན་ཙང་བླ་ན་མ་མཆིས་པ་ཟེར། ཆོས་མཐུན་གྱི་རྒོལ་བ་གཞན་གྱིས་ཨ་ནི་ཅི་ཟེར་གི་རེད་བ་ཅིག་ཤེས་འགྱུར་བའི་རྩིས་ཤེས་ན་ཤེས་འགྱུར་བའི་སྐབས་མ་མཆིས་པ་ཟེར། ཚིག་ཟིན་གཞན་དུ་ལེགས་པར་རྣམ་པར་ཕྱེ་བ་ཡིན་ཙང་ཚིག་ཟིན་གཞན་དུ་དྲང་མི་དགོས་པའི་ངེས་པའི་དོན། མཚན་ཉིད་གསལ་ལ་ལེགས་པར་མཁྱེན་པའི་ཨ་ནི་ག་རེ་ཟེར། རྒོལ་བ་མཁས་པའི་གི་རྩོད་པའི་རྩོད་ས་གི་གཞི་ཆགས་མེད་པ། རྩོད་པའི་གཞི་ཡི་གནས་སུ་མ་ལོག་གནས་སུ་གྱུར་པ་མ་ལགས་སོ་ཞེས་གསུངས་སོ། ད་དེ་ཡན་ཆད་ཤེས་བྱ་མདོ་ཡི་འགལ་ཡ་དེ་རེད། ད་མདོ་དེ་ཡི་དོན་ཅུང་ཟད་བཤད་པ་ལ། མདོ་ཡི་ཚིག་དོན་ཅུང་ཟད་བཤད་པ་དང་དྲང་ངེས་ཀྱི་ཚུལ་ཅུང་ཟད་བཤད་པའོ་ཞེས་གཉིས་བྱ། དང་པོ་མདོ་ཡི་ཚིག་དོན་ཅུང་ཟད་བཤད་པ་དེ་ལ། དེ་ལ་འཁོར་ལོ་དང་པོ་བསྐོར་བ་ལ་གནས་ནི་ཚིག་དང་པོའི་དོན། འཁོར་ལོ་དང་པོ་བསྐོར་ས་གི་གནས་ཚིག་དང་པོ། ཝཱ་ར་ཎཱ་སི། དང་པོ་ཝཱ་ར་ཎཱ་སི་ང་དང་པོ་ཝཱ་ར་ཎཱ་སི་ཨ་ནི་ག་རེ་གྲོགས་སོ་མོ་བ་རི་དྭགས་ཀྱི་ནགས་ཟེར་ཡ་དེ་གི་འཁོར་ལོ་དང་པོ་ཟེར་ས་གི་གནས་དེ་བསྟན་ལ། གདུལ་བྱ་ནི་གཉིས་པས་སོ་ཟེར། ཨ་ནི་ག་རེ། ཉན་ཐོས་ཀྱི་ཐེག་པ་ལ་ཡང་དག་པར་ཞུགས་པ་ཟེར་གྱི་དེ་གི་གདུལ་བྱ་དེ་བསྟན་པ་རེད། འཕགས་པས་ཞེས་པ་ནས་བསྐོར་ཏེ་ཞེས་པའི་བར་གྱི་འཁོར་ལོའི་ངོ་བོ། བཀའ་དང་པོ་བདེན་བཞིའི་ཆོས་འཁོར་འཁོར་ངོ་བོ་དེ་བསྟན་པ་རེད། འཕགས་པའི་བདེན་པ་བཞི་ཡི་རྣམ་པས་བསྟན་པས་ཞེས་པ་ནི། བརྗོད་བྱ། གོང་ལས་བརྩམས་པའི་བརྗོད་བྱ་འཕགས་པའི་བདེན་པ་བཞི་དེ་ངོས་ཟིན་པ་རེད། ངོ་མཚར་སོགས་ནི་འཁོར་ལོ་དེ་ཡི་བསྔགས་པའོ། ངོ་མཚར་རྨད་དུ་བྱུང་བ་ཟེར་གྱི་དེ་འཁོར་ལོའི་གི་ད་བསྔགས་པ་རེད། དེ་ཡང་ཟེར་སྟངས་འདི་ལས། རྒྱ་ནག་གི་འགྲེལ་བཤད་འོད་ཚིག་གི་ཨ་ནི་བཤད་པ་གི་རེད། དེ་ཡང་། དེ་ཡང་ཞེས་སོགས་ནི་ངེས་དོན་མིན་པ་བསྟན་པའོ། དེ་ལ་བླ་ན་མཆིས་པ་ནི། བླ་ན་མཆིས་པ་ནི་འདིའི་གོང་ན་ཁྱད་པར་ཅན་གྱིས་བསྟན་པའོ། བླ་ན་མཆིས་པ་ཟེར་འདིའི་གོང་ན་ཨ་ནི་ཅི། འདིའི་གོང་ན་ངེས་དོན་ཁྱད་པར་ཅན་གྱི་མདོ་ཡོད་པ་ཟེར་རེད། བླ་ན་མཆིས་པ་ཟེར་དེ་ཏག་ཏག་འགྲིག་དེ་བླ་ན་མཆིས་པ་ཟེར། ད་བཀའ་མཆིས་པ་ཟེར་ཏེ་བཀའ་མཆིས་པའི་དོན་ནི། འདི་ལས་ཡང་ཅིག་གསུང་རབ་ཀྱི་ཁྱད་པར་ཅན་གྱི་བཀའ་ཡོད་རེད་ཟེར་དེ་བསྟན་པ་བཀའ་མཆིས་པའོ་ཟེར། ད་འདི་འགྲིག་ཡོད་མ་རེད། འདི་བཀའ་མཆིས་པ་དེ་དང་བླ་ན་མཆིས་པ་གཉིས་པོ་དེ་བསྡུས་བཤད་ཆགས་ཟེར། བླ་ན་མཆིས་པ་ཟེར་འདིའི་གོང་ན། ཨ་ནི་ཅི་འདིའི་གོང་ན་ངེས་དོན་ཁྱད་པར་ཅན་ཡོད་པ་དེ་ཟེར་གོ་གི་རེད་ཟེར། བཀའ་མཆིས་པ་ཟེར་གྱི་འདི་ཡང་བརྗོད་བྱ་བསྟན་ཚེ་བཀའ་ཁྱད་པར་ཅན་ཅིག་ཡོད་རེད་ཟེར་ལ། དེ་འདྲའི་ཙང་ཁོ་གཉིས་དོན་དག་གཅིག་པ་གཅིག་རྐྱང་ཡིན་ཙང་བཀའ་མཆིས་པའི་དོན་དེ་བླ་ན་མཆིས་པའི་དོན་དུ་བསྡུས་བཤད་ཡོད་རེད་ཟེར་གྱི། ད་ སྟོང་པ་ཉིད་མུ་སྟེགས་ཀྱིས་ཡོད་པར་བསྟན་པའི་དྲང་བའི་དོན་དུ་ཟེར། དྲང་བའི་དོན་འགྲེལ་བཤད་རྒྱག་སྟངས་དེ། དྲང་བའི་དོན་འགྲེལ་བཤད་རྒྱག་སྟངས་དེ། སྟོང་པ་ངེས་དོན་སྟོང་ཉིད་མི་སྟོན་པར་དྲང་དོན་ཀུན་རྫོབ་སྟོན་པ་ཡིན་ཙང་དྲང་དོན་རེད་ཟེར་ནས་འགྲེལ་བཤད་རྒྱག་རེད། ད་འདི་དབུ་མ་པའི་བཤད་སྟངས་ནང་བཞིན་རེད་བ། དབུ་མ་པའི་གི་ངེས་དོན་དུ་སྟོང་ཉིད་དེ་གཅིག་དྲང་དོན་དུ་ཀུན་རྫོབ་སྟོན་པ་དེ་གཅིག་བཤད་ཀྱི་ཡོད་ཙང་ད་འདི་དྲང་དོན་དེ་འདྲ་བཤད་རེད། ངེས་དོན་སྟོང་པ་ཉིད་མི་སྟོན་པར་དྲང་དོན་ཀུན་རྫོབ་པའི་རྣམ་གཞག་དེ་བསྟན་བྱ་ཡིན་ཙང་ནི་དྲང་བའི་དོན་ཟེར་བ་རེད་ཟེར་ལ། འདི་ནི་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ངོས་འཛིན་བཟོ་སྟངས་དེ་ཡང་ནོར་བ་རེད། འོ་ཡ། དེ་བཤད་ཚུལ་གཉིས་པ་དེ་ཡང་ཐེབས་ཡོང་བ་རེད། ད་གཉིས་ཀྱི། རྩོད་པ་དང་བཅས་པ་ན་གཞན་གྱིས་གཞིག་པར་བྱ་བ་དང་ཟེར་འདི་འགྲིག་ཡོད་རེད་ད། རྩོད་པ་དང་བཅས་པ་ཟེར་གྱི་དེ། རྩོད་པ་དང་བཅས་པ་ན་གཞན་གྱིས་གཞིག་པ་ཟེར་ན་རྩོད་པ་དང་བཅས་པ་དེ་རྟོག་ལྡན་མཁས་པ་རྣམས་ཀྱིས་ཀྱི་བསམ་གཞིག་གནང་དགོས་ས་ཅིག་ཆགས་ཤག་ཟེར་གི། གཞན་གྱིས་གཞིག་པ་ཟེར་རེད། བསམ་གཞིག་བརྟག་དཔྱད་ཞིབ་འཇུག་བྱེད་ས་ཞིག་རྩོད་པ་དང་བཅས་པ་དེ། ཨ་ནི་རྟོག་ལྡན་མཁས་པ་གཞན་གྱིས་བསམ་གཞིག་གནང་དགོས་ས་ཞིབ་འཇུག་བྱེད་དགོས་ས་གནད་དེ་ཞིག་ཆགས་ཤག་འདི་འགྲིག་ཡོད། ད་ཡང་ཉན་ཐོས་སྡེ་པ་རྣམས་ཀྱིས་རྩོད་པ་སྨྲ་བའི་གནས་སུ་གྱུར་ཟེར་དེ་འགྲིག་ཡོད་མ་རེད་ད། ཁོ་ག་རེ་ཟེར་ན་རྩོད་པའི་གཞིར་གྱུར་པ་རེད། ཅི་ཟེར་ན་ཉན་ཐོས་སྡེ་པ་རྣམས་ཀྱིས་རྩོད་པ་རྩོད་ས་གི་གནས་ཤིག་ཆགས་རེད་ཟེར། དེ་འདྲའི་སྐད་ཆ་བཤད་ན་འཁོར་ལོ་ཐ་མ་དེ་ཡང་རྩོད་པའི་གནས་སུ་གྱུར་རེད། ཅི་རེད། ཉན་ཐོས་སྡེ་པ་རྣམས་ཀྱིས་རྩོད་པའི་རྩོད་ས་གི་གནས་སུ་ཆགས་རེད་བ། དེ་འདྲ་ཡིན་ཙང་རྩོད་པའི་གནས་སུ་གྱུར་པ་ཟེར་དེ་ཡ་དེ་ཉན་ཐོས་སྡེ་པ་རྣམས་ཀྱིས་རྩོད་པ་སྨྲ་བའི་གནས་སུ་གྱུར་སྟངས་རེད་ཟེར་འགྲེལ་བཤད་རྒྱག་སྟངས་ནི་འགྲིག་ཡོད་མ་རེད། མདོར་ན། སྐྱ་ཡི་མཁན་པོ་འོད་ཟེར་གྱིས། བླ་ན་མ་མཆིས་སོ། ཚིག་བཞི་པའི་གི་དོན་དག་ནང་ལ་དང་པོ་དེ་འགྲིག་དེ་རེད། ད་ཕྱི་མ་གསུམ་ག་འགྲེལ་བཤད་རྒྱག་སྟངས་འགྲིག་ཡོད་མ་རེད། ཞེས་བཤད་དོ། ད་རང་གི་ལུགས་ལ་རེད། མདོ་ཡི་དོན་ནི། དང་པོ་ན་བླ་ན་དེ་འདིའི་གོང་ན་ངེས་དོན་གཞན་མེད་པ་དེར་གོ་དགོས་རེད་ཟེར། བླ་ན་མཆིས་པ་ཟེར། བཀའ་མཆིས་པ་ནི་འདི་ཡི་དོན་ཇི་ལྟར་བསྟན་པ་ལྟར་ཁས་བླངས་པ་ལ་ཕྱི་མཐུན་གྱི་རྒོལ་བ་གཞན་གྱིས་ཤེས་ཀྱི་བཀའ་ཡིན་ས་དེ་ལ་བཀའ་མཆིས་ཟེར་དགོས་རེད། འདི་ལ་རྒྱ་ནག་གི་འགྲེལ་བ་ལས་རྒོལ་བ་དང་བཅས་པ་ཞེས་ཀྱང་བགྱི་བའི་དོན། རྒོལ་བ་དང་བཅས་པ་ཟེར་ཡིན་དུས་རྒོལ་བ་དང་བཅས་པ་ཟེར་དུས་རྒོལ་བ་གཞན་གྱི་ལས་མཁན་ནི་ག་རེ་བཀའ་མཆིས་ཟེར་གྱི་དེ་ལ་བཤད་ན་འགྲིག་གི་རེད། དོན་དེ་ལྟར་རོ་ཟེར། གསུམ་པ་ནི་ཟེར། སྤྱིར་བཏང་འདི་ཡིན་དོགས་པ་དེ་ཙམ་དང་ནོར་རྒྱུ་ང་ཚོ་རྒྱ་ནག་གི་འགྲེལ་ཆེན་རྩོམ་པ་པོ་དེ་རྒྱ་ཡི་མཁན་པོ་འོད་ཟེར་རེད་ཟེར་གི་ཡོད་རེད་བ། ཡོད་འགྲོ་ལ། རྒྱ་ནག་གི་འགྲེལ་ཆེན་ཟེར་དེ་ཡིན་ག་མདོ་སྡེ་དགོངས་འགྲེལ་ལ་རྒྱ་ནག་གི་འགྲེལ་ཆེན་ཟེར། སྟོད་ཆ་སྨད་ཆ་གཉིས་དེ་ཚོ་ང་ཚོ་བསྟན་བཅོས་ཀྱི་ཁྲོད་ཀྱི་ནང་ལ་དེ་འདུག་བ་དེ། ཁོང་རྩོམ་པ་པོ་རྒྱ་ཡི་མཁན་པོ་དེ་འོད་ཟེར་རེད་ཟེར་གྱིན་འདུག་ད་ད་ལྟ་དྲང་ངེས་ལེགས་བཤད་སྙིང་པོ་ཚིག་གསལ་ལྟར་ན། འོད་ཟེར་གྱི་བཤད་པ་གོང་དུ་བཀོད་སོང་། ཡང་གཞན་གྱིས་བཀའ་མཆིས་པ་ཟེར་ཡི་གི་བཤད་སྟངས་དེ་རྒྱ་ནག་གི་འགྲེལ་བའི་ནང་ལ་རྒོལ་བ་དང་བཅས་པ་ཞེས་བགྱི་འདུག་ཡིན་ན་ཡང་གཞན་གྱིས་བཀའ་མཆིས་པ་ཟེར་དེ་ཏག་ཏག་རྒོལ་བ་གཞན་གྱིས་གཞན་གྱིས་བཀའ་མཆིས་ཟེར་དེར་གོ་གི་འདུག་ཟེར་ན། ཡང་དེ་གཉིས་ཡང་ལོགས་ཀ་བཟོ་ན་ཞིག་ཆོག་ཨ་དེ། ཅི་བྱས་ན་འདི་དཔྱད་གཞི་དེ་ཚོ་ཡོད་ས་རེད། སྤྱིར་བཏང་རྒྱ་ནག་གི་འགྲེལ་ཆེན་རྩོམ་པ་པོ་དེ་ལོ་རྒྱུས་ཀྱི་རེད། ད་རྒྱ་ཡིག་ནང་ལ་མང་པོ་ཡོད་ས་རེད། རྒྱ་ཡིག་ཤེས་མཁན་ཡིན་ན་དེ་ཉག་ཅིག་དེ་ཚོ་བཟོ་ཐུབ་ན། སྔོན་མ་སྔོན་མ་ང་ཚོ་འཛིན་གྲྭ་གོང་མ་གཅིག་ཡོད་རེད། ཁོང་ཡང་གཅིག་རྒྱ་ཡིག་ལ་མཁས་པ་རེད། ལོ་རྒྱུས་ནང་བལྟས་ཚེ་ཉག་ཅིག་བཟོ་དེ་ཁོང་གིས་ང་ལ་རྒྱ་ཡིག་གི་ཐོག་ལ་རྒྱ་ནག་འགྲེལ་ཆེན་མཛད་པ་པོ་དེ་གི་ལོ་རྒྱུས་དེ་ཡག་པོ་ཡོད་རེད་ཟེར་ང་ལ་ཅིག་བཤད་མྱོང་། དེ་ཡིན་ཙང་དེའི་སྐོར་ལ་ཡོད་ས་རེད། ད་རྒྱ་ཡིག་མཁས་པ་ན་དེ་འདྲ་རྒྱ་ཡིག་ཤེས་མཁན་ན་དེ་འདྲ་ཡོད་ན་དེའི་སྐོར་ལ་བལྟས་ཚེ་ཉག་ཅིག་བཟོ་ཐུབ་ན་ཡག་པོ་འདུག་གསུམ་པ་ནི་འདི་ཡི་དོན་ངེས་དོན་གཞན་དུ་འཁྲུལ་དགོས་པ་གོ་ས། ད་དྲང་བའི་དོན་གསུམ་པ་དྲང་བའི་དོན་ནི་ཨ་ནི་ཅི། འདི་ཡི་དོན་ཚིག་ཟིན་གཞན་དུ་འཁྲུལ་དགོས་པ་དེ་ཟེར་རེད། བཞི་པ་རྩོད་པའི་གནས་སུ་གྱུར་པ་ཟེར་ཡོད། འདིའི་དོན་ཇི་ལྟར་ཡིན། འདིའི་དོན་མཚན་ཉིད་གསུམ་རང་གི་མཚན་ཉིད་ཡིན་མིན་དོན་གསལ་བོ་མ་ཤེས་པ་ཡིན་ཙང་ཨ་ནི་མཚན་ཉིད་གསུམ་གྱི་གནད་དོན་ཞིབ་འཇུག་ལེགས་པར་བྱེད་མཁན་དེ་གི་ཁོ་ན་ལ་མི་མཐུན་པའི་གི་རྩོད་པའི་གཞི་ཆགས་བསྡད་ཡོད་རེད་ཟེར་ལ། རྩོད་པའི་གནས་སུ་གྱུར་པ་ཟེར། ད་དེའི་གི་འཁོར་ལོ་དང་པོ་བསྟན་པའི་གི་བཤད་བྱ་མདོ་ཡི་གི་ཚིག་འགྲེལ་དེ་རགས་ཙམ་བཀྲལ་ཚར་རེད་ད། ད་འཁོར་ལོ་གཉིས་པ་རེད། འཁོར་ལོ་གཉིས་པ་ལ་ཆོས་རྣམས་ཀྱི་ཞེས་པ་ནས་བརྩམས་ནས་ཞེས་པའི་བར་ཨ་ནི་འཁོར་ལོ་གཉིས་པའི་བརྗོད་བྱ་བསྟན་པ་རེད། འཐད་པ་ཞེས་སོགས་ནི་འཁོར་ལོ་གང་ལ་བསྐོར་བའི་གདུལ་བྱ་ཐེག་པ་ཆེན་པོ་ངོས་འཛིན་བྱས་པ་རེད། ཐེག་པ་ཆེན་པོ་ལ་ཡང་དག་པ་ཟེར་ཏེ། སྟོང་པ་ཉིད་དམིགས་པའི་རྣམ་པས་ཞེས་པའི་དོན་ཆོས་ཀྱི་བདག་མེད་བསྟན་པ་ལ་འགྲེལ་པ་ཁ་ཅིག་གིས་བཤད་ལ། སྟོང་པ་ཉིད་དམིགས་པའི་རྣམ་པས། སྟོང་པ་ཉིད་དམིགས་པའི་རྣམ་པས་ཟེར་དེ་ཡ་དེ་གི་ཨ་ནི་ཆོས་ཀྱི་བདག་མེད་པའི་སྟོང་ཉིད་བསྟན་པ་ལ་འགྲེལ་བཤད། མདོ་སྡེ་དགོངས་འགྲེལ་གྱི་འགྲེལ་པ་ཁ་ཤས་ནང་དེ་འདྲ་བརྒྱབ་བཞག་འདུག་ཡིན་ན་ཡང་རྒྱ་ནག་གི་འགྲེལ་ཆེན་ནང་ལ་མི་མངོན་པའི་རྣམ་པས། སྟོང་པ་ཉིད་དམིགས་པའི་རྣམ་པས་ཟེར་དེ་ཡ་དེ་ནི་མི་མངོན་པའི་རྣམ་པས་ཟེར་ཁོང་གིས་འགྲེལ་བཤད་དེ་བརྒྱབ་བཞག་འབྱུང་ལ། མི་མངོན་པའི་རྣམ་པས་ཟེར་དེ་ཡ་དེའི་དོན་ཨ་ནི་ཁྱབ་པ་ལ་བཤད་དང་ཟེར། ཁྱབ་པ་ཟེར་ན་གསལ་བོ་མི་བཟོ་ནས་ཀྱི་ཕ་གི་གི་སྦས་ན་བསྡད་ནས། པའི་སྦས་པའི་ཚུལ་གྱིས་པའི་ཁོ་རང་ཕྱི་པགས་ནང་བཞིན་ནང་ལ་ཕར་ཆད་བསྡད་པའི་བཟོ་འདྲ་ཞིག་དཔེར་ན་འཁོར་ལོས་མི་ཆོད་ཟེར་གྱི་ར། འཁོར་ལོས་མི་ཆོད་ཟེར་དེ་ཞིག་དེ། འཁོར་ལོའི་ནང་ལ་ལྟེ་བ་དང་རྩ་གང་གི་ཁོ་རང་གི་ཅིག་འཁོར་ལོ་ཟུར་ཁ་ལ་ཅིག་འགག་དེ་འཁོར་ལོས་མི་ཆོད་ཟེར་དེའི་ནང་ལ་ཚུར་བཅུག་བཞག་ཡོད་རེད་བ། དེ་འདྲ་ཡིན་ཙང་དོན་གྱི་སྙིང་པོ་ངོ་མ་དེ་པགས་པ་ནང་བཞིན་ནང་ཚུར་ཆད་བསྡད་ཡོད་ཙང་ཆད་པ་ཟེར། མདོར་ན་སྦས་པ་ཟེར། མི་མངོན་པའི་རྣམ་པ་ཟེར་དེ་ཅིག་དེའི་དོན་དེ་སྦས་པའི་དོན་ལ་གོ་གི་འདུག་ཟེར། དེ་ཡིན་ཙང་སྟོང་པ་ཉིད་དམིགས་པའི་རྣམ་པས་ཟེར་དེ་ཡོད་དེ་ཆོས་ཀྱི་བདག་མེད་བསྟན་པ་རེད་ཟེར། འགྲེལ་བ་ཁ་ཅིག་གི་འགྲེལ་བཤད་རྒྱག་སྟངས་དེ་དང་། རྒྱ་ནག་གི་འགྲེལ་ཆེན་ནང་ལ་མི་མངོན་པའི་རྣམ་པས་ཟེར་འགྲེལ་བཤད་རྒྱག་སྟངས་དེ་གཉིས་ཀྱི་ནང་ལོགས་ལས་རྒྱ་ནག་གི་འགྲེལ་ཆེན་མི་མངོན་པའི་རྣམ་པས་ཟེར་དེ་ཡོད་དེ་གི་འགྲེལ་བཤད་རྒྱག་སྟངས་དེ་ཡོད་དེ། གང་ཡིན་ཟེར་ན་མི་མངོན་པའི་རྣམ་པས་ཟེར་དེ་ཆད་པ། ཆད་པ་ཟེར་དེ་སྦས་དོན། བྱས་ཙང་། ག་རེ་ཟེར་གི་མཚན་ཉིད་གསུམ་ལ་བདེན་པ་ཡོད་མེད་ཀྱི་ཁྱད་པར་ཤེས་དེ་ཡོད་དེ་མི་མངོན་པ་སྦས་དོན་གྱི་ཚུལ་གྱིས་ཡོད་རེད་ཟེར་བའི་དོན་རེད། སྟོང་པ་ཉིད་དམིགས་པའི་རྣམ་པས་ཟེར་དེའི་དོན་དག་དེ། རྒྱུ་ནི་དེ་ལས་ལ། དེས་ན་འཁོར་ལོ་ཕྱི་མ་གཉིས་བརྗོད་བྱ་ངོ་བོ་ཉིད་མེད་པ་ལས་བརྩམས་ནས་བསྟན་པ་འདྲ་བ་ལ་བསྟན་ཚུལ་ཁྱད་པར་ནི་བར་པས་ཡོད་མེད་གསལ་བོ་མ་ཤེས་པས་ཨ་ནི་མི་མངོན་པའི་རྣམ་པས་གསུངས་པ་རེད། ཐ་མས་དེ་ཤེས་པ་ཡིན་ཙང་ལེགས་པར་རྣམ་པར་ཕྱེ་བ་ཟེར། འོ་འདུག་སེ་ཀྱི་ཚིག་དང་འབྲེལ་ཡོད་འདི་ལ་རྒྱ་ནག་གི་འགྲེལ་ཆེན་གྱི་འགྲེལ་བཤད་རྒྱག་སྟངས་དེ་ཡོད་པ་འདུག་ཟེར་ཞེས་གསུངས་སོ། སྡེ་སྣོད་གསུམ་པ་བའི་ཚིག་གིས་གསུམ་པ་ལ་བརྟེན་ནས་བླ་ན་ཡོད་པ་སོགས་ལས་མ་བཤད་ཅིང་ཟེར། འོ་ཡ། བའི་ཚིག་གིས་ད་བླ་ན་མཆིས་པ་འཁོར་ལོ་བར་པ་རེད། ད་འཁོར་ལོ་བར་པ་ལ་བླ་ན་མཆིས་པ་བཀའ་མཆིས་པ་ཟེར་དེ་ཡོད་དེ། འཁོར་ལོ་ཐ་མ་ལ་བརྟེན་ན། འཁོར་ལོ་གསུམ་པ་ཐ་མ་ལ་བརྟེན་ན་ཨ་ནི་བླ་ན་མཆིས་པ་བཀའ་མཆིས་པ་དྲངས་པའི་དེ་བརྩི་བའི་གཞི་རེད་མ་གཏོགས་སྤྱིར་བཏང་ཁོ་བླ་ན་མཆིས་པ་བཀའ་མཆིས་པ་དྲངས་པའི་དེ་མ་རེད་ཟེར་འགྲེལ་བཤད་རྒྱག་བཞག་འདུག་དེ་རྒྱག་པའི་གི་ཁུངས་ལ་དེ། རྒྱ་གར་གྱི་མཁན་པོ་ཡང་དག་བདེན་པས་བཤད་པ་བཀོད་མོད་ཀྱང་། དེ་ལྟར་ཡིན་པའི་ཁུངས་ནང་དེ་ཁྱེད་ག་ལ་ལྟོས་ཤིག་ཟེར་ན། རྒྱ་གར་གྱི་མཁན་པོ་ཡང་དག་བདེན་པ་ལ་ཁུངས་གཏུགས་ནས་འགྲེལ་བཤད་རྒྱག་ཟིན་དུས་བཤད་པ་དེ་ལེགས་པར་མི་སྣང་བས་ཨ་ནི་བཀའ་འདི་ཚིག་ཁོང་ཚོ་གི་བཤད་སྟངས་དེ་ཆ་ཚུལ་ཚིག་མ་བྲིས་ལ་ཟེར། རང་གི་ལུགས་ནི་སྔ་མ་ལྟར་རོ་ཟེར། འཁོར་ལོ་བར་པའི་བླ་ན་མཆིས་པ་བཀའ་མཆིས་པ་དྲངས་ཏེ་ཟེར་གྱི་གི་རང་ལུགས་ལ་འགྲེལ་བཤད་རྒྱག་དུས་སྔར་འཁོར་ལོ་དང་པོའི་སྐབས་སུ་ཇི་ལྟར་བཤད་པ་ནང་བཞིན་ད་ག་རང་རེད་ཟེར། འཁོར་ལོ་གསུམ་པ་ལ་བརྗོད་བྱ་གང་ལས་བརྩམས་པ་བར་པ་དང་འདྲ་ཞིང་ཟེར། ད་འཁོར་ལོ་གསུམ་པའི་བརྗོད་བྱ་ག་རེ་ཟེར་ན་ངོ་བོ་ཉིད་མ་མཆིས་པ་མ་སྐྱེས་པ་མ་འགགས་པ་གཟོད་མ་ནས་ཞིག་མཁྱེན་ཚུལ་ལྔ་འདི་ལས་འཁོར་ལོ་བར་པ་དེ་ཉིད་བརྗོད་བྱ་གཅིག་པ་རེད་ཟེར། གདུལ་བྱ་ནི་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་སྟེ་ཟེར། འཁོར་ལོ་ཐ་མའི་གི་གདུལ་བྱ་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཟེར་ཡས་དེ་བསྟན་པ་རེད་ཟེར། དེ་ཡང་ཅི་འདྲ་རེད་ཟེར་ན། འཁོར་ལོ་སྔ་མ་གཉིས་ནི་རང་གི་གདུལ་བྱ་ཐེག་པ་ཆེ་ཆུང་སོ་སོ་བ་ཡིན་ལ་ཟེར། ག་ཟེར་ན་འཁོར་ལོ་དང་པོའི་ཆེད་དུ་བྱས་པའི་གདུལ་བྱ་ཐེག་པ་ཐེག་དམན་རིགས་ཅན། ཐེག་པ་ཆུང་བ་ཐེག་དམན་རིགས་ཅན། འཁོར་ལོ་བར་པའི་གདུལ་བྱ་ཐེག་པ་ཆེན་པོ་ཐེག་ཆེན་རིགས་ཅན། འོ་ནི་སོ་སོ་བ་ཡིན་ལ། འཁོར་ལོ་ཐ་མ་འདི་ནི་ཐེག་པ་ཆེ་ཆུང་གི་གདུལ་བྱ་གཉིས་ཀའི་གི་དབང་དུ་བྱས་པའོ། དེ་འདྲ་ཡིན་ཙང་ཐེག་པ་ཐམས་ཅད་ལ་ཞུགས་པ་ཟེར་གི་ཟེར་གྱི་ཚིག་དེ་རེད། ལེགས་པར་ཕྱེ་བ་ནི་སྔར་བཤད་པ་ལྟར་གཟུགས་ལ་སོགས་པའི་ཆོས་རེ་རེ་ལ་མཚན་ཉིད་གསུམ་གསུམ་གྱི་རྣམ་གཞག་དང་། ལེགས་པར་ཕྱེ་བ་ཟེར་གྱི་དེ་སྐད་ཅེས་ད་ལྟ་ང་གཟུགས་ནས་རྣམ་མཁྱེན་བར་ཆོས་རེ་རེ་ལ་མཚན་ཉིད་གསུམ་གསུམ་རྣམ་གཞག་བྱེད་སྟངས་དེ་ངོ་བོ་ཉིད་ཟེར་བའི་སྐབས་སུ་ཡང་ཤེས་ཚར་བ། འོ་དེ་ནང་བཞིན་གཟུགས་ལ་སོགས་པའི་ཆོས་རེ་རེའི་སྟེང་དུ་མཚན་ཉིད་གསུམ་གསུམ་གྱི་རྣམ་གཞག་དང་། དེ་འདྲའི་མཚན་ཉིད་གསུམ་གསུམ་གསུམ་པོ་རེ་རེ་ལ་ཡང་གསུམ་པོ་དེ་དག་ཡང་ཨ་ནི་གཅིག་ཀུན་བརྟགས་མཚན་ཉིད་མེད་ལ། གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་ཡོད་པའི་ངོ་བོ་ཉིད་ཡོད་མེད་ཚུལ་གསུམ་གསུམ་ཕྱེ་བའོ། ད་དེ་གི་གནས་སྟངས་ཇི་མ་ཇི་བཞིན་ཚུལ་ཕྱེ་བཞག་ཡོད་ཙང་ལེགས་པར་རྣམ་པར་ཕྱེ་བ་ཟེར་གི་རེད། ཆོས་ཀྱི་འཁོར་ལོ་བསྐོར་བ་འདི་ནི་ཞེས་ཉེ་བའི་ཚིག་གིས་སྨོས་པ་རྣམས་དེ་མ་ཐག་ཏུ་སྨོས་པའི་ལེགས་པར་རྣམ་པར་ཕྱེ་བའི་འཁོར་ལོ་དགོངས་འགྲེལ་དུ་དེ་བཞིན་དུ་ཕྱེ་བ་རྣམས་ལ་ཟེར་བ་ཡིན་གྱི། དེ་ཐ་མ་གསུམ་གྱི་ངོ་བོ་ཉིད་ཡོད་མེད་ཀྱི་ཚུལ་འདི་བཞིན་དུ་མ་ཕྱེ་བའི་མདོ་སྡེ་རྣམས་ལ་ཟེར་བ་མིན་ནོ། ཆོས་ཀྱི་འཁོར་ལོ་བསྐོར་བ་འདི་ནི་ཟེར་བའི་གི་འདི་ནི་ཟེར་ཉེ་ཚིག་སྨོས་ཡ་དེ། ཆོས་ཀྱི་འཁོར་ལོ་བསྐོར་བ་འདི་ནི་ཟེར་བའི་འདི་ཟེར་ཉེ་ཚིག་སྨོས་པ་དེ་གི། གོང་དུ་ཆོས་ཀྱི་ལེགས་པར་རྣམ་པར་ཕྱེ་བའི་གི་ཆོས་ཀྱི་བདེན་དེ་ཉིད་དེ་མ་གོང་དུ་དེ་མ་ཐག་ཏུ་སྨོས་པའི་ལེགས་པར་རྣམ་པར་ཕྱེ་བའི་འཁོར་ལོ་དགོངས་འགྲེལ་དུ་བརྗོད་བྱ་བསྟན་ཚུལ་དེ་དང་འདྲ་བའི་ཕྱེ་བ་རྣམས་ལ་ཨ་ནི་ཟེར་བ་རེད་མ་གཏོགས་དེ་ཐ་མ་གསུམ་ཚེ་ཚང་མ་ཨ་ནི་ངོ་བོ་ཉིད་ཡོད་མེད་ཚུལ་བཞིན་དུ་ག་ཚ་གསུམ་ཀྱང་། དེ་ཐ་མ་གསུམ་ཀྱང་ངོ་བོ་ཉིད་ཡོད་མེད་ཚུལ་བཞིན་དུ་མ་ཕྱེ་བའི་མདོ་སྡེ་ཚང་མ་ལ་ནི་ཟེར་བ་མ་ཡིན་ནོ་ཟེར། ད་འཁོར་ལོའི་ཆེ་བ་བླ་ན་མ་མཆིས་པ་སོགས་ཀྱིས་བསྟན་ཏེ། འཁོར་ལོ་འདི་གི་ཁྱད་ཆོས་བླ་ན་མ་མཆིས་པ་སོགས་ཀྱིས་བསྟན་ཏེ། འདི་མཆོག་ཏུ་རྨད་དུ་བྱུང་བ་དེ་ལས་ལྷག་པ་གཞན་མེད་པས་ནི་བླ་ན་མ་མཆིས་པ། འདི་འཁོར་ལོ་ཐ་མ་དེ་བརྗོད་བྱ་བསྟན་ཚུལ་གྱི་ཆ་ནས་ཆེས་མཆོག་ཏུ་རྨད་དུ་བྱུང་བ། དེ་ལས་ལྷག་པ་ཞིག་ངེས་དོན་གྱི་གསུང་རབ་གཞན་འོས་གཞི་མེད་ཡིན་ཙང་བླ་ན་མ་མཆིས་པ་ཟེར་བ་རེད། ཤེས་མཆོག་ཏུ་འགྱུར་བའི་བཀའ་དང་། བཞེད་པའི་བཀའ་མེད་པའི་བཀའ་མ་མཆིས་པ་དང་། ཡོད་མེད་རྫོགས་པ་བསྟན་པའི་ངེས་མེད་དེ་དང་། བཙལ་བས་མ་རྙེད་གནས་སུ་བཞུགས་པ་མ་ཞེས་པའི་ཚིག་གིས་བཤད་པ་ནི། བཤད་པ་ནི་བཀའ་མེད་པས་སྔ་མ་མ་གཏོགས་པ་སྔར་བདག་གིས་བཤད་པ། བདག་གིས་བླ་ན་ཡོད་པ་སོགས་ཀྱི་དོན་བཤད་པ་ནི་བསྡུ་བ་དང་འདྲ་བར་སེམས་དང་། ཤེས་མཆོག་ཏུ་འགྱུར་བའི་ཨ་ནི་བཀའ་དང་། ཤེས་མཆོག་ཏུ་འགྱུར་བའི་བཀའ་མ་མཆིས་པ་ཡིན་ཙང་བཀའ་མ་མཆིས་པ་ཟེར་ཏེ། ཤེས་མཆོག་ཏུ་འགྱུར་བའི་བཀའ་དང་། ཨ་ནི་མཁས་པ་རྣམས་ཀྱིས་བཞེད་པའི་བཀའ་མེད་པ་ཡིན་ཙང་བཀའ་མ་མཆིས་པ་ཟེར་ཏེ་ད་གིན་འཁོར་ལོ་དང་པོ་བཤད་ཡས་དེ་རེད་བ། བཀའ་མ་མཆིས་པ་དང་ཟེར། ཡོད་མེད་རྫོགས་པ་བསྟན་པའི་ངེས་མེད་དོན་ཟེར། རེད་བ། མཚན་ཉིད་གསུམ་ལ་རང་གི་མཚན་ཉིད་ཡོད་མེད་ལེགས་པར་རྫོགས་པ་བསྟན་པའི་ངེས་མེད་དོན་ཟེར་རེད་ཟེར། ཨ་ནི་ཅིག་བཙལ་བ་མེད་པའི་གི་སྨྲ་བའི་གནས་མིན་པ་ཡིན་ཙང་ཨ་ནི་བཙལ་བ་མེད་པའི་ག་ཟེར་བཙལ་བའི་གནས་སུ་མ་གྱུར་ཟེར། ཞེས་བའི་ཚིག་གིས་དེ་འདྲ་བཤད་བཞག་ཟེར། བའི་ཚིག་གིས་བཤད་པ་འདི་གི་ནང་ལ་སྔ་མ་མ་གཏོགས་པ་སྔར་བདག་གིས་བླ་ན་ཡོད་པ་སོགས་ཀྱི་དོན་བཤད་པ་ལ་བསྡུ་བ་དང་འདྲ་བར་སྔ་མ་ག་རེ་ཟེར། འདི་མཆོག་ཏུ་རྨད་དུ་བྱུང་བའི་ལྷག་པ་གཞན་མེད་པའི་བླ་ན་མ་མཆིས་པ། ཤེས་མཆོག་ཏུ་འགྱུར་བའི་བཀའ་མ་མཆིས་པ། སྔ་མ་འདི་རེད། ཤེས་མཆོག་ཏུ་འགྱུར་བའི་བཀའ་མ་མཆིས་པ་དང་བཞེད་པའི་བཀའ་མ་མཆིས་པ་གཉིས་དང་སྔ་ཕྱི་གཉིས། ཤེས་མཆོག་ཏུ་འགྱུར་བའི་བཀའ་དང་བཞེད་པའི་བཀའ་མ་མཆིས་པ་ཟེར་བའི་སྔ་ཕྱི་གཉིས་ཀྱི་ནང་ནས་དེ་འདྲའི་སྔ་མ་དེ་མ་གཏོགས་པ་གཞན་ཐམས་ཅད་སྔ། རྗེ་བླ་མ་ཁོ་རང་གིས་བླ་ན་མཆིས་པ་བཀའ་མཆིས་པའི་གི་དོན་དག་དེ་ལ་ལྡོག་ཕྱོགས་དེ་ཏག་ཏག་འགྲེལ་བཤད་རྒྱག་བཞག་འདུག་དེ་འགྲེལ་བཤད་རྒྱག་ཡིན་ཙང་དོན་ལ་ཡང་ཏག་ཏག་གནས་བཞག་འདུག་ཟེར་ད། དེ་རིང་ཡིན་ཙང་རྗེ་བླ་མས་རང་གིས་དེ་འགྲེལ་བཤད་གསར་པ་རྒྱག་གི་མེད་ལ། འདི་སྔ་མ་མ་གཏོགས་པ་ཟེར་འདི་གཟབ་གཟབ་མ་བཟོ་ན་ཡང་འཁྲུལ་སྲིད་ས་རེད་ད། འདི་གི་ནང་ལ་གཞི་གི་ནང་ལ་སྔ་མ། བླ་ན་མ་མཆིས་པ་ལ་གོ་སྲིད་ས་རེད། དེ་གོ་ཡ་མི་འདུག་ད། བླ་ན་མ་མཆིས་པའི་དོན་དག་ཏག་ཏག་འགྲིག་དེ། ད་བཀའ་མ་མཆིས་པ་ལ་འགྲེལ་བཤད་སྔ་ཕྱི་གཉིས་རྒྱག་འདུག་བཀའ་མ་མཆིས་པ་ལ་ཤེས་མཆོག་ཏུ་འགྱུར་བའི་བཀའ་མ་མཆིས་ཟེར་དེ་སྐད་ཆ་བཤད་ན་བླ་ན་མ་མཆིས་པ་དེ་བསྡུས་ཤིང་འགྲོ་ཟེར་དང་། འཁོར་ལོ་དང་པོའི་སྐབས་སུ་བཤད་སོང་། དེ་བཞེད་པའི་བཀའ་མ་མཆིས་པ་ཟེར་དེ་ཡིན་འདུག་འོ་དེ་ལ་བཀའ་མ་མཆིས་པའི་ལ་འགྲེལ་བཤད་སྔ་ཕྱི་གཉིས་བརྒྱབ་པའི་ནང་ནས་སྔ་མ་དེ་མ་གཏོགས་པ་གཞན་ཚང་མ་སྔ་རྗེ་བླ་མའི་གི་ཅིག་བཀའ་མཆིས་པའི་གི་འགྲེལ་བཤད་རྒྱག་ཐོག་ལ་ལྡོག་ཕྱོགས་དེ་ཏག་ཏག་འགྲེལ་བཤད་རྒྱག་བཞག་འདུག་དེ་དོན་ལ་ཡང་གནས་བཞག་ཟེར། བསྡུ་བ་དང་དོན་འདྲ་གོ་ཟེར། མདོ་སྡེ་སྔ་མ་གཉིས་ཀྱི་སྒྲ་ཇི་བཞིན་པའི་དོན་ལ་གཞན་གྱི་བཀའ་ཡོད་ལ་འདི་ལ་མེད་པ་ནི། ག་རེ་ཟེར། མདོ་སྡེ་སྔ་མ་གཉིས་ཀྱི་སྒྲ་ཇི་བཞིན་པའི་དོན་ལ་གཞན་གྱི་བཀའ་ཡོད་ལ་འདི་ལ་མེད་པ་ནི། སྒྲ་ཇི་བཞིན་པའི་དོན་དེ་ལས་གཞན་དུ་གྲུབ་མི་དགོས་མི་དགོས་ཀྱི་རྒྱུ་མཚན་གྱིས་ཡིན་ལ། བཙལ་བ་ཡོད་མེད་ཀྱི་མདོ་སྡེ་དེ་ངོ་བོ་ཉིད་ཡོད་མེད་བསྟན་པས་དེ་དག་གཏན་ལ་ཕབ་པ་མིན་པས་མཁས་པ་རྣམས་བརྟགས་ནས་བཙལ་ས་མེད་པ་ལ་བྱ་བ་བཙལ་བ་གཞན་མེད་པ་ནི་བསྟན་པ་མིན་ནོ་ཟེར་བ་དེ་འདྲ་གསུང་གི་འདུག་ད། མདོ་སྡེ་སྔ་མ་གཉིས་ཀྱི་སྒྲ་ཇི་བཞིན་པའི་དོན་ལ་གཞན་གྱི་བཀའ་ཡོད། འདི་ལ་སྒྲ་ཇི་བཞིན་པའི་དོན་ལ་གཞན་གྱི་བཀའ་མེད་པ། བཀའ་མེད་པས་ཨ་ནི་མདོ་སྡེ་གཞན་དུ་གྲུབ་མི་དགོས་པ་ལ་ཨ་ནི་ངེས་པའི་དོན་ཟེར་གི་རེད། བཙལ་བ་ཡོད་མེད་ནི། མདོ་སྡེ་དེ་ངོ་བོ་ཉིད་ཡོད་མེད་ལེགས་པར་བསྟན་ཡིན་ཙང་དེ་དག་གཏན་ལ་ཕབ་པ་ལྟར་ཡིན་དང་མ་ཡིན་ལ་མཁས་པ་སྨྲ་བའི་རིགས་ལམ་སྨྲ་བའི་མཁས་པ་སྨྲ་བའི་གི་བཙལ་བ་བྱ་ས་མེད་པ་ཞིག་ལ། ཨ་ནི་བཙལ་བའི་གནས་སུ་མ་མཆིས་པ་ཟེར་གི་རེད་མ་གཏོགས་ཉན་ཐོས་དེ་བས་བཙལ་བའི་གནས་སུ་མཆིས་མི་ཉན་ཐོས་སྤྱིར་བཏང་ནས་གང་ཟག་གི་བཙལ་བ་བཙལ་ས་རེད་མ་རེད་དེ་ཙམ་གོ་གི་མ་རེད་ཟེར། འོ་ད་དེ་མ་འགྲེལ་བཤད་རྒྱག་འདུག་བ། ད་དེའི་གི་ཨ་ནི་ག་རེ་ཟེར་ནས། བཤད་བྱ་མདོ་ཡི་གི་ཚིག་དོན་རགས་ཙམ་ཞུ་བ་རེད་བ། ད་དྲང་ངེས་ཀྱི་ཚུལ་ལ་དཔྱད་པ་ཟེར་གཉིས་པ། མདོ་ཡི་ཚིག་དོན་ཅུང་ཟད་བཤད་པ་དང་དྲང་ངེས་ཀྱི་ཚུལ་ཅུང་ཟད་བཤད་པ་ཟེར། ད་དྲང་ངེས་ཀྱི་ཚུལ་ཅུང་ཟད་བཤད་པ་དེ། དེ་འདྲ་བའི་འཁོར་ལོ་དང་པོ་ལ་བདེན་བཞིའི་ཆོས་འཁོར་དང་གཉིས་པ་ལ་མཚན་ཉིད་མེད་པ་དང་གསུམ་པ་ལ་དོན་དམ་རྣམ་པར་ངེས་པའི་འཁོར་ལོ་ཞེས་རྒྱ་ནག་གི་འགྲེལ་བཤད་ལས་བཏགས་བཞག་ཟེར་ད། འཁོར་ལོ་དང་པོ་དེ་ལ་བདེན་བཞིའི་ཆོས་འཁོར་ཟེར། འཁོར་ལོ་གཉིས་པ་དེ་ལ་མཚན་ཉིད་མེད་པའི་ཆོས་འཁོར་ཟེར། རེད་བ། ད་འཁོར་ལོ་གསུམ་པ་ལ་མིང་ཨ་ནི་དོན་དམ་རྣམ་པར་ངེས་པའི་ཆོས་འཁོར་ཟེར་ནས་རྒྱ་ནག་གི་འགྲེལ་བཤད་ནང་བཏགས་བཞག་འདུག་ཟེར། ཡིན་ན་ཡང་མདོ་འདི་ཉིད་ཀྱི་ཚིག་ཏུ་བཏགས་ན་ཟེར། མདོ་འདི་ཉིད་ཀྱི་ཚིག་ཏུ་བཏགས་ན་ཨ་ནི་འཁོར་ལོ་གསུམ་པ་དེ་ལ་ལེགས་པར་རྣམ་པར་ཕྱེ་བའི་འཁོར་ལོ་ཟེར་བཏགས་ན་ཨ་ནི་སྙིང་རྗེ་བ་འདུག་ལ། སྤྱིར་བཏང་མདོ་སྡེ་དགོངས་འགྲེལ་ཆ་ཚང་མ་གསུངས་ཚར་བའི་མཇུག་དེ་ལ་ཨ་ནི་དོན་དམ་ཡང་དག་པ་གི་བཅོམ་ལྡན་འདས་ཀྱིས་འཁོར་ལོ་འདི་ལ་མིང་ག་འདྲ་ཞིག་གསོལ་དགོས་རེད་ཟེར་ན་དོན་དམ་རྣམ་པར་ངེས་པ་ཞིག་བཏགས་དགོས་ཀྱི་རེད་ཟེར། མདོ་སྡེ་དགོངས་འགྲེལ་ཐ་མ་ཐ་མ་དེ་དེ་གསུངས་ཡོད་རེད་བ། འཁོར་ལོ་འདིའི་མིང་ག་རེ་བཏགས་དགོས་རེད་ཟེར་ན་དོན་དམ་རྣམ་པར་ངེས་པའི་འཁོར་ལོ་ཞེས་མིང་བཏགས་དགོས་ཀྱི་རེད་ཟེར་གསུངས་པ་རེད། དེ་ཡིན་ཙང་ཨ་ནི་དེ་ལ་དགོངས་ནས་ཨ་ནི་རྒྱ་ནག་གི་འགྲེལ་བཤད་ནང་ལ་འཁོར་ལོའི་གི་མཚན་ལ་དོན་དམ་རྣམ་པར་ངེས་པ་ཞེས་བཏགས་དགོས་འདུག་གསུངས་པ་རེད། ཡིན་ན་རྗེ་རིན་པོ་ཆེ་གིས་ད་ལྟ་དོན་དམ་ཡང་དག་སྤངས་ཀྱི་ཕོ། མ་རེད་མ་རེད། ངས་དེ་ནོར་དེ་ཞིག་དོན་དམ་ཡང་དག་སྤངས་ཀྱི། དོན་དམ་ཡང་དག་སྤངས་ཀྱི་ལེའུ་གི། དོན་དམ་ཡང་དག་སྤངས་ཀྱི་ལེའུ་གི་མཇུག་ལེའུ་ཁོ་རང་གི་མཇུག་གི་མཚམས་དེ་ལ་ཨ་ནི་འདི་ལ་མིང་ག་རེ་བཏགས་དགོས་ཟེར། དོན་དམ་རྣམ་པར་ངེས་པ་ཞེས་བཏགས་དགོས་ཀྱི་རེད་གསུངས་པ་རེད་བ། དེ་འདྲ་གསུངས་པ་རེད། དེ་ལ་བརྟེན་ནས་རྒྱ་ནག་གི་འགྲེལ་བཤད་ཀྱི་ད་ག་རེ་ཡིན། དོན་དམ་རྣམ་པར་ངེས་པའི་འཁོར་ལོ་ཞེས་བཏགས་དགོས་ཀྱི་འདུག་ཟེར་ཏེ། རྒྱ་ནག་གི་འགྲེལ་བཤད་དགོངས་པ་ཞིག་ད་དེ་རེད་ད། ཡིན་ན་གོ་དེ་མདོ་སྡེ་དགོངས་འགྲེལ་གྱི་ལེའུ་གཅིག་གི་མིང་རེད་མ་གཏོགས་མདོ་སྡེ་དགོངས་འགྲེལ་ཧྲིལ་བོ་གི་མིང་མ་རེད་བ། དེ་གི་ཨ་ནི་ག་རེ་ཡིན་གོ། འཁོར་ལོ་ཐ་མ་ཡོངས་རྫོགས་ལ་ཆགས་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་ཙང་དེ་གི་མིང་དེ་མདོ་སྡེ་དགོངས་འགྲེལ་ལེའུ་གཅིག་གཅིག་གི་ནང་ལོགས་ལས་ལེའུ་གཅིག་དོན་དམ་ཡང་དག་སྤངས་ཀྱི་ལེའུ་གཅིག་གི་མཚན་གྱི་རྣམ་གྲངས་མཚན་གྱི་མིང་ཅིག་རེད། དེ་གི་མདོ་སྡེ་དགོངས་འགྲེལ་ཧྲིལ་བོ་གི་མིང་ཆགས་ཐུབ་ཀྱི་མ་རེད། ལར་ནས་འཁོར་ལོ་ཐ་མ་ཡོངས་རྫོགས་ཀྱི་མིང་ཆགས་མི་ཐུབ་ཡིན་ཙང་ད། ད་ལྟ་དེ་གི་པའི་འཁོར་ལོ་དང་པོ། འཁོར་ལོ་དང་པོ་ལ་བརྗོད་བྱ་བདེན་པ་བཞི་བསྟན་པའི་ཆ་ནས་བདེན་བཞིའི་ཆོས་འཁོར། འཁོར་ལོ་ཐ་མ་ལ་ཨ་ནི་ཅི། བརྗོད་བྱ་མཚན་ཉིད་མེད་པ། ཆོས་རྣམས་ལ་མཚན་ཉིད་ངོ་བོ་ཉིད་མེད་པ་བསྟན་སྟངས་ཀྱི་ཆ་ནས་མཚན་ཉིད་མེད་པ་ཞེས་བཏགས་པ་རེད། བརྗོད་བྱ་གི་ཆ་ནས། དེ་ཡིན་ཙང་འཁོར་ལོ་ཐ་མ་དེ་ཡི་མཚན་ཉིད་གསལ་ལ་བདེན་པ་ཡོད་མེད་ཁྱད་པར་གསལ་བ་ལེགས་པར་ཕྱེ་བ་ཡིན་ཙང་བརྗོད་བྱ་བསྟན་སྟངས་དེའི་ཆ་ནས་ཨ་ནི་འཁོར་ལོ་ཐ་མ་དེ་ལ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཞེས་བཏགས་ན། འཁོར་ལོ་དང་པོ་དང་བར་བ་ལ་ལྟ་སྟངས་འགྲིག་སྟངས་ལ་ཐུག་གི་འདུག་འཁོར་ལོ་ཐ་མ་ཕྱེད་ཚང་མ་ལ་དེ་ཆགས་ཐུབ་ཀྱི་འདུག་དེ་ཡིན་ཙང་འཁོར་ལོ་ཐ་མའི་གི་མཚན་ལ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་བཏགས་ན་ཡག་པོ་འདུག་ཟེར་དགོངས་པ་བཞེས་རེད། དེ་ལའང་མདོ་འདི་ཡི་གྲངས་ངེས་སུ་འཇུག་པའི་ཚུལ་ནི་ལེགས་པར་ཤེས་མ་ཤེས་ཡིན་ལ། ད་མདོ་འདི་ཡི་གྲངས་ངེས་འཇུག་ཚུལ་ཟེར་ཡས་དེ་མཚན་ཉིད་གསལ་ལ་མཚན་ཉིད་ཡིན་མིན་ལེགས་པར་ཤེས་མ་ཤེས་ཡིན་རེད། གྲངས་ངེས་སུ་འཇུག་པའི་གཞུང་ལ། ཆོས་རྣམས་ལ་མཚན་ཉིད་ངོ་བོ་ཉིད་ཡོད་མཉམ་དུ་སོན་པ་དང་མེད་མཉམ་དུ་སོན་པ་དང་ཡོད་མེད་ལེགས་པར་ཕྱེ་བ་གསུམ་ཡིན་པ་ནི། མདོ་སྡེ་ལ་དགག་སྤོང་གི་དྲི་བ་དང་དེའི་ལན་བཏབ་པ་དང་ཆོས་རེ་རེ་ལ་ངོ་བོ་ཉིད་སོ་སོ་ཀྱང་རྣམ་གཞག་བྱས་ནས། དེ་ལ་སྒོ་ནས་ངོ་བོ་ཉིད་མེད་པར་བཤད་ཚུལ་ཤེས་པ་དང་དེ་དག་ལ་བརྟེན་ནས་དེ་སྔ་ཕྱི་གསུངས་པའི་འཁོར་ལོ་གསུམ་གྱི་གྲངས་ངེས་ཤེས་པ་ལས་ཤིན་ཏུ་གསལ་བ་ཡིན་ནོ་ཟེར། ད་འདིའི་གོང་དུ། འདིའི་དོན་དག་འདི་ད་གིན་གོང་དུ་ཞུས་ཚར་བ། དེའི་ཕྱིར་དེ་དང་པོ་ལ་བརྩིས་ནས་རང་གི་མཚན་ཉིད་ཡོད་པ་སོགས་སུ་གསུངས་པའི་འཁོར་ལོ་དང་པོ་དེ་གྲངས་ལྡན་དུ་བསྟན་པ་ཡིན་ཅིང་། ད་འདི་ཡང་གནད་འགག་ཆེན་པོ་ཞིག་དང་མཐའ་མའི་འདང་རྒྱག་གི་ཡོད། ད་རྗེ་བླ་མས་མཐའ་མའི་དམ་ཚིག་རྒྱག་གི་ཡོད། དེའི་ཕྱིར། དེ་དང་པོ་བདེན་པ་བཞི་ལ་སོགས་ནས་རང་གི་མཚན་ཉིད་ཡོད་མེད་གསུངས་པའི་མདོ་སྡེ་དེ་སྐབས་འདི་ཡི་གྲངས་ལྡན་བསྟན་པའི་མདོ་རེད་མ་གཏོགས། དེ་དང་པོ་གསུངས་ཚད་ཀྱི་གསུང་རབ་ཐམས་ཅད་ལ་མ་རེད། དཔེར་ན་ཟེར་ཏེ་དེ་དང་པོ་གསུངས་ཚད་ཐམས་ཅད་ལ་གསུང་རེད། དེ་དང་པོ་གསུངས་ཚད་ཀྱི་གསུང་རབ་ཐམས་ཅད་ལ་མིན་པའི་དཔེ་མཚོན་ན་དེ་དཔེར་ན་ཝཱ་ར་ཎ་སི་ལྔ་སྡེ་ལ་ཤིང་རྟ་བདུན་པོ་བསྒོ་བར་བྱའོ་ཞེས་པ་ལ་སོགས་པའི་བསླབ་བྱ་གསུངས་པ་ལ་འདིར་དོགས་པ་སྐྱེ་མི་དགོས་པའི་བཞིན་ནོ། འདི་འདྲ་ཡིན་ཙང་རྗེ་གི་གྲངས་ངེས་ལེགས་བཤད་ཡིན་པའི་ད་ལན་འདི་འོག་དེ་ལ་འོག་ཏུ་མ་འགྲོ་དང་དེ་ཕྱིར། དེ་བཞིན་དུ་དེ་གཉིས་པ་དེ་གཉིས་པ་ཡང་། དེ་བཞིན་དུ་འཁོར་ལོ་གཉིས་པ་ཡང་ངོ་བོ་ཉིད་ཡོད་མེད་སོ་སོ། ངོ་བོ་ཉིད་ཡོད་མེད་སོ་སོ་གསུངས་པ་ལ་བྱ་ཡི། དེ་གཉིས་པ་གསུངས་ཀྱང་ངོ་བོ་ཉིད་ཡོད་མེད་སོགས་ལས་མ་གསུངས་པའི་མདོ་སྡེ་དེ་དག་ལ་དགག་སྤོང་གི་དྲི་བ་ལྟ་ཅི་དོགས་པ་མེད་པས་དེ་སྐབས་འདིར་གྲངས་ལྡན་དུ་བསྟན་གྱི་མ་རེད། འཁོར་ལོ་བར་པའི་གནས་སྐབས་སུ། འཁོར་ལོ་ཐ་མ་འཁོར་ལོ་གསུམ་པ་ངེས་ལྡན་དུ་བཤད་པ་ཡང་ཟེར། འཁོར་ལོ་གསུམ་པ་ངེས་ལྡན་དུ་བཤད་པ་ཡང་སྔར་བཤད་པ་ལྟར་བརྗོད་བྱ་མཚན་ཉིད་གསལ་ལ་ལེགས་པར་རྣམ་པར་ཕྱེ་བ་ན་ཡིན་གྱི་ཐམས་ཅད་མིན་པ་ནི་མདོ་ཁོ་རང་ལས་ཀྱང་ཤིན་ཏུ་གསལ་ལ། རེད་བ། དེའི་དཔེར་ན་ཞེས་དཔེར་ན་སྟོན་པ་མྱ་ངན་ལས་འདའ་ཁ་འདུལ་བ་རིང་ཐུང་དུ་གྲགས་པ་གསུངས་ཀྱང་དེ་མདོ་དེའི་ངེས་དོན་དེ་ཡང་བསྟན་པ་མིན་པ་བཞིན་ནོ་ཟེར། ད་སྟོན་པ་སྐུ་མྱ་ངན་ལས་འདའ་ཁ་འདའ་ཁ་དེ་ལ་ནི་འདུལ་བ་རིང་ཐུང་གི་མདོ་གསུངས། དེ་ཧ་ཅང་གི་པའི་འདུལ་བ་རིང་ཐུང་གི་མདོ་དེ་བསྟན་པའི་གི་ཐམས་ཅད་མཁྱེན་པ་ནི་ཐམས་ཅད་མཁྱེན་པ་ཡིན་དུ་ཡིན། གནད་འགག་ཆེན་པོ་ཞེ་པོ་ཅིག་བཏང་བྱ་ཡ་རེད་ད། འདུལ་བ་རིང་ཐུང་ཟེར་དེ་ཡ་དེ། ད་འདུལ་བ་བརྩི་མཁན་དེ་ཅིག་དེ་དཔེ་མི་སྲིད་ཀྱི་ཧ་གོ་ལ་རེད་དེ། འདུལ་བ་རིང་ཐུང་མདོ་དེ་ཧ་ཅང་ནས་གལ་ཆེན་པོ་ཆགས་ཏེ། སྟོན་པའི་གི་ག་རེ་གསུངས་ཡོད་ཟེར་ན་སྟོན་པ་སྐུ་མྱ་ངན་ལས་འདའ་ཁ་མ་དེ་ལ་ཁོ་རང་ཚོ་སྟོན་པའི་གི་འཁོར་དུ་བཞག་དེ་ཅིག་ཚིག་ཁོ་རང་གི་གཙང་ཆུ་ཁྲོད་ལ་སྐུ་མྱ་ངན་ལས་འདའ་ཁ་བའི་གནས་སྐབས་སུ་ད་ཁོ་ཅིག་འདས་པའི་གདུལ་བྱ་དེ་ལ་ཨ་ནི་སྟོན་པས་དེ་དུས་བསླབ་བྱ་ཐ་མ་དེ་ག་རེ་བྱ་རེད་ཟེར་ན། ངས་ང་འདི་འདྲའི་འདི་འདྲའི་བཟོ་ཆོག་གི་མ་རེད་ཟེར་ང་བཀག་ཡང་མེད། ཨ་ནི། འདི་འདྲ་ཅི་འདྲ་ཅི་བྱེད་ཟེར་གནང་ཡང་མེད། ང་བཀག་པ་ཡང་མེད། གནང་བ་ཡང་མེད་ན། དེ་འདྲའི་གི་གནས་སྟངས་ཀྱི་མ་འོངས་པའི་གི་གནས་ཚུལ་དེ་འདྲའི་ཞིག་ཆགས་སོང་ན། རེད་བ། ང་བཀག་གསལ་བོ་བཟོ་བཀག་ཡང་མེད། དེ་འདྲའི་བྱེད་ཆོག་གི་རེད་ཟེར་གནང་བ་ཞིག་སྤྲད་མེད། དེ་འདྲའི་གི་མ་འོངས་པའི་གི་གནས་ཚུལ་མང་པོ་ཞིག་འབྱུང་ཡོང་གི་རེད། དེ་དུས་འབྱུང་ཡོང་དུས་ལ། ཁྱེད་རང་ཚོ་གི་དེ་འདྲའི་ག་རེ་བྱེད་དགོས་ཟེར་ན། ཨ་ནི། རིགས་པ་དང་། རིགས་པ་དང་མཐུན། མི་རིགས་པ་དང་མི་མཐུན་ན། ག་རེ་ཟ། རིགས་པ་དང་། རིགས་པ་དང་མཐུན། མི་རིགས་པའི་གི་གནད་དོན་དེ་དང་མི་མཐུན་པ་ཞིག་ཡིན་ན་ངའི་སྣང་བ་ཡིན། ད་ངས་ད་ཕྱིན་ཆད་དེ་ལ་སྣང་བ་སྤྲད་གི་ཡིན། དེ་སྣང་བ་ཡིན་པས་ཁྱེད་རང་ཚོས་དེ་སྣང་བ་ཡིན་པ་དེ་ལག་བསྟར་བྱེད། ཡང་ངས་སྔར་བཀག་པ་ཡིན་མིན་སྣང་བ་ཡིན་མིན་པའི་གི་གནད་དོན་དེ་མི་རིགས་པ་དང་མཐུན། རིགས་པ་དང་རྗེས་སུ་མི་མཐུན་གྱི་ཕྱོགས་སོང་ན་དེ་མི་རིགས་པ་ཡིན་པས་དེ་ངས་བཀག་པ་ཡིན། དེ་འདྲ་ཡིན་ཙང་ཕྱིན་ཆད་དེ་འདྲ་འཇུག་རྒྱུ་ཡོད་མ་རེད། དེ་འདྲ་དགེ་སློང་ཚོས་ད་ཕྱིན་ཆད་དེ་ལ་ཐེ་ཚོམ་མ་ཟ། དེ་ལ་ཡིད་ཆེས་ཀྱིས་གསུངས་ཡོད་རེད་བ། དེ་འདྲའི་གི་གསུང་དེ་ལ་འདུལ་བ་རིགས་མཐུན་གྱི་མདོ་ཟེར་གྱི་ཡོད། འདུལ་བ་རིགས་མཐུན་གྱི་མདོ། དེ་འདུལ་བ་ལུང་ཕྲན་ཚེགས་ནང་གསུངས་ཡོད་རེད། དེ་སྟོན་པ་གི་མྱ་ངན་ལས་འདའ་ཁ་འདའ་མ་དེ་ཟེར། དེ་ལ་འདུལ་བ་མདོ་སྡེ་ཟེར་གྱི་ཡོད། ད་དེ་འདྲའི་གི་བསླབ་བྱ་ཞེ་པོ་ཅིག་གཏམ་ཆེན་པོ་རྒྱག་རེད་བ། ད་ང་ཚོ་འདུལ་བ་ཡིད་བདེ་ལ་བལྟས་ཟེར་དེ་ཡ་དེ་སྐབས་དེ་དེ་ལ་བརྟེན་ནས་པའི་འདྲ་མི་འདྲ་འགྱུར་བ་འགྲོ་དགོས་ཡ་དེ་གནད་དོན་དེ་འདྲའི་ཆགས་ཡོད། ད་དེ་རེད་ད། དེ་འདྲའི་གི་འདུལ་བ་དེ་སྟོན་པ་ཉིད་མྱ་ངན་ལས་འདའ་ཁ་ཁྲིག་ཁྲིག་དེ་གསུངས་བཞག་ཡོད་ཙང་། དེ་ཐ་མ་གསུངས་ཚེ་ཐམས་ཅད་མ་རེད་ཟེར། ད་ང་ཚོ་ད་གིན་གི་གསུམ་པོ་དེ་ལ་ད་འདང་ཞིག་རྒྱག་པ་ཡིན་ན། འཁོར་ལོ་དང་པོ་དྲུག་ལྡན་ཡིན་ཟེར། འཁོར་ལོ་དང་པོ་དྲུག་ལྡན་ཡིན་ཟེར་དེ་ཡ་དེ་དེ་དང་པོ་གསུངས་ཚད་ཚང་མ་ལ་མ་རེད་ཞེས་གསུངས་པ་རེད། དཔེར་ན། དང་པོ་ཝཱ་ར་ཎ་སི་མངའ་སྡེ་ལ་ཤིང་རྟ་དང་པོ་བསྐུལ་བར་བྱ་བའི་ཞེས་པའི་ལྷ་སྦྱིན་མདོ་ཚིག་ལྟ་བུ་དེ་རེད་ཟེར་ལ། འཁོར་ལོ་བར་བ་ངེས་ལྡན། འཁོར་ལོ་བར་བ་དྲུག་ལྡན་ཡིན་ཚུལ་དེ་ཡ་དེ་ཡང་དེ་བར་བ་གསུངས་ཚད་ཐམས་ཅད་ལ་མ་རེད་ད་ལ་རེད། འོ་ན་ག་འདྲ་ཞིག་ལ་རེད་ཟེར་ལབ་པ་ཡིན་ན། ཨ་ནི་ཅི། མཚན་ཉིད་གསུམ་ལ་སེམས་ཙམ་པས་བདེན་པ་དང་བདེན་པ་ཡིན་མིན་ཕྱེ་བ་གསལ་བར་མ་བྱས་ནས་ཡིན། མཚན་ཉིད་མེད་མཉམ་དུ་གསུངས་ངེས་དེ་ལ་གསུངས་པ་རེད་ལ། འཁོར་ལོ་ཐ་མ་ངེས་ལྡན་ཡིན་ཟེར་དེ་ཡང་འཁོར་ལོ་ཐ་མ་ངེས་ལྡན་ཡིན་ཟེར་དེ། དེ་ཐ་མ་གསུངས་ཚད་ཚང་མ་ལ་ཟེར་གི་མ་རེད་ད། དེ་ཡང་ཅི། མཚན་ཉིད་གསུམ་ཀ་ལ་བདེན་པ་ཡིན་མིན་ཕྱེ་བ་གསལ་བར་ཤེས་ངེས་དེ་ལ་ཟེར་བ་རེད་ལ། དེ་གི་ཤུགས་ལ། དེ་དང་པོ་གསུངས་པའི་མདོ་འཁོར་ལོ་དང་པོ། དེ་བར་བ་གསུངས་པའི་མདོ་འཁོར་ལོ་བར་བ། དེ་ཐ་མ་གསུངས་པའི་མདོ་འཁོར་ལོ་ཐ་མ་ཡིན་པ་དེ་ཤུགས་ལ་གོ་གི་ཡོད་རེད་ད། རེད་བ། དེ་ཤུགས་ལ་གོ་གི་ཡོད་རེད། དེ་དང་པོ་གསུངས་ཚད་མདོ་ཚང་མ་འཁོར་ལོ་ཐ་མ་མ་ཡིན་ན་འཁོར་ལོ་ཐ་མ་མ་ཟད། དེ་དང་པོ་གསུངས་ཚད་ཐམས་ཅད་ཀྱི་མདོ་དེ་འཁོར་ལོ་དང་པོ་མ་ཡིན་ན་འཁོར་ལོ་དང་པོ་ངེས་ལྡན་དྲུག་ལྡན་ཡིན་ཟེར་ཡ་དེ་ཁོང་ཚོ་ཚང་མ་ལ་གོ་དགོས་མ་རེད་ལབ་དགོས་མ་རེད་བ། རེད་བ། ང་ཚོ་ག་རེ་ཟེར་གི་རེད་བ། གྲྭ་བ་ཟེར་སྐད་ཆ་བཤད་རིང་ལ་སྤོ་ལགས་དང་རྨོ་ལགས་རེད་ཅེས་དེ་སྐད་ཆ་བཤད་དེ་ནང་ལ་དོགས་པ་ཁོ་རང་ཡོད་མ་རེད། ག་རེ་ཟེར་ན་སྤོ་ལགས་དང་རྨོ་ལགས་དེ་ཅེས་གྲྭ་བ་ཁོ་རང་མ་རེད་བ། རེད་བ། ཨ་ནི་དེ་དང་པོ་གསུངས་ཚད་ཚང་མ་འཁོར་ལོ་དང་པོ་རེད་མིན་ན་འཁོར་ལོ་དང་པོ་དྲུག་ལྡན་དུ་གསུངས་ཟེར་ཡས་དེ་དེ་དང་པོ་གསུངས་ཚད་ཚང་མ་རེད་བཤད་དགོས་ཡ་ཁོ་རང་ཡོད་མ་རེད། ག་རེ་ཟེར་ན་དེ་དང་པོ་གསུངས་པའི་མདོ་ཐམས་ཅད་འཁོར་ལོ་དང་པོ་རེད་མེད་རེད་བ། རེད་བ། དེ་འདྲ་ཡིན་ཙང་ད་འདི་གི་དྲང་ངེས་ལེགས་བཤད་སྙིང་པོའི་ཚིག་གི་འགྲོས་དང་བར་ལས། ཨ་ནི་དེ་དང་པོ་གསུངས་པའི་མདོ་དེ་བར་བ་གསུངས་པའི་མདོ་དེ་ཐ་མ་གསུངས་པའི་མདོ་དེ་འཁོར་ལོ་གསུམ་པོ་ལ་འཇུག་གི་ཡོད་པ་དེ་ཚིག་གི་བར་དང་འགྲོས་ལས་འཐེན་གི་ཡོད་རེད་ད། འདི་ལྟར་འཐེན་པ་ལ་བརྟེན་ནས་ཀུན་མཁྱེན་འཇམ་དབྱངས་བཞད་པའི་གི་ཨ་ནི་ཕར་ཕྱིན་གྱི་ནང་ལོགས་ལ་ཕར་ཕྱིན་མཐར་ཕྱིན་ནང་ལོགས་དེ་དང་པོ་གསུངས་པའི་མདོ་འཁོར་ལོ་དང་པོ། དེ་བར་བ་གསུངས་པའི་མདོ་འཁོར་ལོ་བར་བ། དེ་ཐ་མ་གསུངས་པའི་མདོ་འཁོར་ལོ་ཐ་མའི་མཚན་ཉིད་ཡིན་ཟེར་ནས་གསལ་པོ་གསུངས་པ་རེད། དེ་དངོས་གནས་རིག་པ་བཙན་པའི་བཟོ་འདྲ་བྱས་ད་ཀུན་མཁྱེན་འཇམ་དབྱངས་བཞད་པའི་གི་འཁོར་ལོ་གསུམ་གྱི་ངོ་བོ་ངོས་འཛིན་བཟོ་སྟངས་དེ་རིགས་ལམ་དང་བཙན་པ་ནང་བཞིན་ཡོད་རེད་ད། སྤྱིར་བཏང་དེ་སྐོར་དེ་འོག་ལ་ཏོག་ཙམ་ཞུ་གི་ཡིན། མདོ་འདི་ཡིས་ཅི་ཕྱིར་སྒྲུབ་འདོད་ནས་འཁོར་ལོ་གྲངས་ངེས་བྱ་བ་ཡིན་སྙམ་ན་ཟེར། ད་མདོ་སྡེ་དགོངས་འགྲེལ་འདི་གི་དགོས་པ་ཅི་ཕྱིར་སྒྲུབ་འདོད་ནས་འཁོར་ལོ་གསུམ་ལ་གྲངས་ངེས་བྱས་དེ་རེད་ཟེར། ད་ང་ཚོ་ལས་དོན་མང་པོ་ལས་དེ་ཡ་དེ་ལས་ཀ་གི་རྒྱུ་མཚན་དགོས་པ་ཞིག་མེད་ན་ད་དེ་བྱ་བ་དེ་ནི་རྒྱུ་དེ་ནི་དེ་ཆོས་ཤེས་ར་ཡོད་མ་རེད་བ། ད་མདོ་སྡེ་དགོངས་འགྲེལ་གྱི་སྐབས་སུ་འཁོར་ལོ་གསུམ་ལ་གྲངས་ངེས་མང་པོ་ཞིག་མདོ་སྡེ་ལ་འགག་པོ་གི་དྲི་བ་འགལ་བ་དེ་སྤོང་བའི་ལན་ངོ་བོ་ཉིད་གསུམ་གྱི་ངོ་བོ་དེ་དག་གི་དྲིས་པའི་སྒོ་ནས་འཁོར་ལོ་གསུམ་གྱི་གྲངས་ངེས་ཀྱི་དབྱེ་འབྱེད་མང་པོ་ཞིག་བཏང་བྱས་འདུག་བ། དེ་འདྲའི་གཏོང་དགོས་ཡག་གི་གནད་དོན་རྒྱུ་མཚན་དོན་དག་ཅི་འདྲ་ན་ཞིག་དགོས་པ་ཅི་འདྲ་ན་ཞིག་སྒྲུབ་པ་འདོད་ནས་ཨ་ནི་དེ་འདྲའི་གི་འཁོར་ལོ་ལ་གྲངས་ངེས་བྱས་བསྡད་པ་ཡིན། བསམ་གི་ཡིན་ན། ཆོས་རྣམས་ལ་མཚན་ཉིད་སོ་སོར་མ་ཕྱེ་བར་རང་གི་མཚན་ཉིད་ཀྱིས་གྲུབ་པ་དང་མ་གྲུབ་པ་བསྟན་པ་སྒྲ་ཇི་བཞིན་དུ་འཛིན་པ། འཛིན་ནས། ཨ་ནི་ག་རེ་ཟེར་འཁོར་ལོ་དང་པོའི་སྐབས་སུ་རང་གི་མཚན་ཉིད་ཡོད་མཉམ་དུ་གསུངས་པ། འཁོར་ལོ་བར་པའི་སྐབས་སུ་མཚན་ཉིད་གྲུབ་པ་མེད་མཉམ་དུ་གསུངས་པ། དེ་ཚང་མ་ད་ག་རང་བསྟན་པའི་གསུང་རེད་བསམ་ནས་ཨ་ནི་དེ་འདྲའི་བྱས་ནས་འཛིན་པ་ལོག་རྟོག་བྱེད་ཀྱི་རེད། རེད་བ། འཛིན་པ་ལོག་རྟོག་བྱེད། དེ་འདྲའི་འཛིན་པའི་བསམ་ཚུལ་དེ་ཕར་ལྡོག་ནས་ཀུན་བརྟགས་མཚན་ཉིད་མ་གྲུབ་ཀྱི་གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཀྱི་ངོ་བོ་ཉིད་གཞན་གཉིས། གཞན་དབང་དང་ཡོངས་གྲུབ་གཉིས་རང་གི་མཚན་ཉིད་ཀྱིས་གྲུབ་པ་དང་། ཀུན་བརྟགས་རང་གི་མཚན་ཉིད་མ་གྲུབ་པ་གཅིག་བྱས། ངོ་བོ་ཉིད་གཞན་གཉིས་གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་པ་དེ་གི་གཉིས་བྱས། རྟོགས་བྱའི་གཞན་དབང་དགག་བྱ་ཀུན་བརྟགས་དེའི་ངོ་བོ་གྱིས་སྟོང་པའི་སྟོང་ཉིད། སྒྲིབ་པ་རྣམ་པར་དག་བྱེད་ཀྱི་ལམ་གྱི་དམིགས་པ་མཐར་ཐུག་ཡོངས་གྲུབ་ཏུ། དེ་འདྲའི་གདུལ་བྱ་རྣམས་ལ་བསྟན་པ་བཞིན་ནས། འོ་ཡ་དེ་ནི་འཁོར་ལོ་གི་གྲངས་ངེས་དེ་ལྟར་ཤེས་བསྡད་ཀྱི་རེད་ཟེར་ལ། རྒྱུ་མཚན་དེའི་ཕྱིར་འཁོར་ལོ་དང་པོ་ཉིད་དྲང་དོན་དང་ཐ་མ་ངེས་དོན་དུ་གསུངས་སོ་ཟེར། ད་དེ་ཡན་ཆད་དེ་ནི་རྗེ་རིན་པོ་ཆེ་བས་ད། མདོ་ཡི་དོན་དག་མདོ་ཡི་ག་རེ་ཟེར་གི་ཚིག་དོན་གྲངས་ངེས་ཀྱི་ཚུལ་ཅུང་ཟད་བཤད་ཚར་རེད་ད། ད་ཐ་མ་གཞན་གྱི་འདོད་པ་དེ། དེའི་ཕྱིར་ཁ་ཅིག་གིས་མདོ་འདི་ལ་བརྟེན་ནས་དུས་གསུམ་པ་གསུངས་པའི་མདོ་ཐམས་ཅད་ངེས་དོན་དུ་བསྒྲུབས་ནས་ཟེར། ད་འདི་ཁ་ཅིག་ཀུན་མཁྱེན་ཇོ་ནང་པ། ཁ་ཅིག་ཀུན་མཁྱེན་ཇོ་ནང་པའི་གི་མདོ་སྡེ་དགོངས་འགྲེལ་འདི་ལ་བརྟེན་ནས་དུས་གསུམ་པ་གསུངས་པ། དུས་གསུམ་པ་གསུངས་པའི་མདོ་ཐམས་ཅད་ངེས་དོན་གྱི་མདོ་རེད་ཟེར་ཁོ་བསྒྲུབས་བཞག་ཤུགས་ཀྱིས་ནི་ཅིའི་ཕྱིར། ཤུགས་ཡང་གི་སྐད་ཆ་གཉིས་པ་ཞིག་ལ། གཞན་སྡེ་རིགས་ཅན་བདག་ཏུ་སྨྲ་བ་ལ་ཞེན་པ་རྣམས། གཞན་སྡེ་རིགས་ཅན་བདག་ཏུ་སྨྲ་བ་ལ་ཞེན་པ་རྣམས་ལ་བདག་ཡོད་པ་དྲང་བའི་ཕྱིར་བདག་ཡོད་པ་བསྟན་ངེས་གསུངས་པ། བདག་ཡོད་པ་བསྟན་པའི་གསུངས་པའི་གི་མདོ་སྡེ་འགའ་ཞིག་སྒྲ་ཇི་བཞིན་པ། ག་རེ་ཟེར། དྲང་བའི་ཕྱིར་དུ་གསུངས་པ་འགའ་ཞིག་སྒྲ་ཇི་བཞིན་པ་འདོད་ཅིང་། གཞན་སྡེ་རིགས་ཅན་བདག་ཏུ་སྨྲ་བ་ལ། གཞན་སྡེ་རིགས་ཅན་བདག་ཏུ་སྨྲ་བ་ལ་ཞེན་པ་རྣམས་དྲང་བའི་ཕྱིར་དུ་གསུངས་པ་འགའ་ཞིག་སྒྲ་ཇི་བཞིན་པ་འདོད་ཅིང་། འོ་ཡ། ཤུགས་ཀྱིས་ནི། མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་དུས་གསུམ་པ་གསུངས་པའི་མདོ་ཐམས་ཅད་ངེས་དོན་བསྒྲུབས་བཞག་མདོ་ཐམས་ཅད་ངེས་དོན་ཡིན་ཟེར་སྒྲུབ་ཀྱི་འདུག་ཡང་ཕྱོགས་གཞན་ཞིག་ནས། གཞན་སྡེ་རིགས་ཅན་བདག་ཏུ་སྨྲ་བ་ལ་ཞེན་པ་རྣམས་དྲང་བའི་ཕྱིར་དུ་གསུངས་པའི་མདོ་སྡེ་འགའ་ཞིག་ཡང་སྒྲ་ཇི་བཞིན་པ་ཡིན་ཟེར། དེ་ལས་ལོགས་སུ་ཨ་ནི་སྒྲ་ཇི་བཞིན་པ་མ་ཡིན་ཟེར་ལབ་ཀྱི་འདུག་རེད་བ། དེ་འདྲ་ཡིན་ཙང་དེ་གཉིས་ཡང་ནང་འགལ་བ་ཅིག་ཆགས་ཀྱི་འདུག་ཟེར། ནང་འགལ་ཅིག་རེད་ཤག་ཟེར། ཆོས་ཉིད་མ་རྟོགས་པའི་ཆོས་ཅན་ཐམས་ཅད་འཁྲུལ་བའི་གླིང་བརླམས་པ་མ་གཏོགས་པ་ཟེར། ཆོས་ཉིད་མ་རྟོགས་པའི་གི་ད་ཆོས་ཐམས་ཅད་འཁྲུལ་བའི་གླིང་མ་གཏོགས་པ་རང་གི་ངོ་བོར་གྲུབ་པ་ཅུང་ཟད་ཀྱང་མེད་ཟེར། ཅིག་བཤད། ཆོས་ཉིད་བདེན་པར་གྲུབ་པའི་བདེན་མི་བདེན་རྣམ་པར་ཤར་བ་དེ། བདེན་མི་བདེན་རྣམ་པར་ཤར་སྟངས་དེ། སྔར་འཁོར་ལོ་ཐ་མའི་ལེགས་པར་རྣམ་པར་ཕྱེ་བའི་དོན་དུ་འགྲེལ་བཤད་རྒྱག་བཞག་ཟེར། དེ་ཡང་ནང་འགལ་རེད་བཞག་ཟེར། ད་འདི་ལ་ཁ་སང་ཀུན་མཁྱེན་ཇོ་ནང་པའི་གི་བཤད་པ་དེ་ལ་སྔ་ཕྱི་གཉིས་ནང་འགལ་རྒྱག་འདུག་བ། ཆོས་ཉིད་མ་རྟོགས་པའི། འདི་འདྲ་བྱས་ན་འགྲིག་གི་འདུག་ད་འདི་ནང་འགལ་དང་པོ་དེ། འཁོར་ལོ་དུས་གསུམ་པ་གསུངས་པའི་མདོ་ཐམས་ཅད་ངེས་དོན་དུ་བསྒྲུབས་ནས། ཨ་ནི་གཞན་སྡེ་རིགས་ཅན་བདག་ཏུ་སྨྲ་བ་ལ། གཞན་སྡེ་རིགས་ཅན་བདག་ཏུ་སྨྲ་བ་གདུལ་བྱ་ཅིག་ཁ་དྲང་བའི་ཕྱིར་དུ། ཨ་ནི་གནས་སྐབས་བདག་ཡོད་པ་བསྟན་པ་དེ་སྒྲ་ཇི་བཞིན་པ་ཡིན་ཟེར་ཡང་ཅིག་བཤད་བཞག་ཟེར་ཏེ། དེ་འདྲ་ཡིན་ཙང་འཁོར་ལོ་གསུམ་པ་གསུངས་པ་ཐམས་ཅད་ངེས་དོན་ཡིན་ཅེས་ཟེར། ཡང་དམིགས་བསལ། དེ་དང་པོ་དང་དེ་བར་བ་ལ་སུ་ཡིན་ན་ཡང་གཞན་སྡེ་གི་རིགས་ཅན་ཕྱི་རོལ་མུ་སྟེགས་པ། ནང་པ་ལ་ཅིག་ཞུ་བའི་ཆེད་དུ་ཨ་ནི་ཅིག་བདག་ཡོད་པ་བསྟན་པ་འགའ་ཞིག་སྒྲ་ཇི་བཞིན་པ་ཡིན་ཟེར་བཞག་ཟེར། ད་དེ་དེ་དག་ཐམས་ཅད་ངེས་དོན་སྒྲ་ཇི་བཞིན་པ་ཆགས་སོང་བ་ཤུགས་ཀྱིས་དེ་ཁས་ལེན། ཤུགས་ཀྱིས་ནི་ཆོས་ཉིད་མ་རྟོགས་པའི་ཆོས་ཅན་ཐམས་ཅད་འཁྲུལ་བའི་གླིང་བརླམས་པ་མ་གཏོགས་རང་གི་ངོ་བོ་གིས་གྲུབ་པ་ཅུང་ཟད་ཀྱང་མེད་ཟེར་ལབ་བཞག་ཟེར། རེད་བ། ཆོས་ཉིད་མ་རྟོགས་པའི་ཆོས་ཐམས་ཅད་འཁྲུལ་བའི་གླིང་བརླམས་པ་མ་གཏོགས་རང་གི་ངོ་བོར་གྲུབ་པ་ཅུང་ཟད་ཀྱང་མེད་ཟེར་ལབ་བཞག་ཟེར། དེ་འདྲའི་ལབ་པ་ཡིན་ན། ཨ་ནི་དུས་གསུམ་པ་ལ། དུས་གསུམ་པ་ལ་ཨ་ནི་ག་རེ་ཟེར་གི་རེད། གཞན་དབང་ཡོངས་གྲུབ་བདེན་གྲུབ་བསྟན་བསྡད་ཡ་དེ་ཅི། ད་ཁྱེད་གཞན་དབང་ཡོངས་གྲུབ་བདེན་པ་མེད་ཟེར་གི་ཡ་རེད། དཔེར་ན་ཡོངས་གྲུབ་གཅིག་པོ་བདེན་པ་མེད་གྲུབ་གི་རེད་མ་གཏོགས་གཞན་དབང་བདེན་པ་མེད་ཟེར་ལབ་རེད་བ། ཡང་ད་གིན་དེ་རྗེས་སུ་ཡང་སྒྲ་ཇི་བཞིན་པ་ཡིན་ཟེར་ལབ་རེད་བ། དེ་ཁས་བླངས་ནང་འགལ་རེད་ཤག་ཟེར་ཅིག་ཆོས་ཉིད་བདེན་པ། ཆོས་ཉིད་བདེན་མི་བདེན་རྣམ་པར་ཕྱེ་བ་དེ་སྔར་ལེགས་པར་རྣམ་པར་ཕྱེ་བའི་དོན་དུ་འགྲེལ་བཤད་རྒྱག་བཞག་ཟེར། ཕྱོགས་གཅིག་ནི་མདོ་སྡེ་དགོངས་འགྲེལ་སྒྲ་ཇི་བཞིན་དུ་ཁས་ལེན། ཕྱོགས་གཅིག་ཆོས་ཉིད་བདེན་མི་བདེན་དེ་ལེགས་པར་རྣམ་པར་ཕྱེ་བའི་དོན་དུ་འགྲེལ་བཤད་རྒྱག་སྟངས་དེ་ཡང་ཁས་བླངས་ནང་འགལ་བ་རེད། དེ་འདྲ་ཡིན་ཙང་ད་ཀུན་མཁྱེན་ཇོ་ནང་པ་ལ་ཁས་བླངས་ནང་འགལ་གཉིས་བཏང་འདུག་བ། དེ་ལ་གཞན་དག་གིས་ཟེར་རེད། ད་དེ་ལ་གཞན་དག་ཟེར་ཡས་དེ། བུ་སྟོན་ཐམས་ཅད་མཁྱེན་པ་ལ་སོགས་པའི་བོད་ཀྱི་མཁས་པ་གཞན་དག་གིས། ག་རེ་ཟེར་གི་འདུག་ཟེར་ན། མདོ་འདི་ཡི་གྲངས་ངེས་བཤད་པ་ལྟར་ཡིན་ན་ཟེར། མདོ་སྡེ་དགོངས་འགྲེལ་འདི་ཡི་འཁོར་ལོ་གསུམ་ལ་གྲངས་ངེས་བཤད་པ་ལྟར་ད་ག་ནང་དངོས་གནས་ཚུལ་གྱི་ཡིན་ན་ཟེར། ཕྱོགས་སྔ་མས་སྨྲ་བ་ལྟར་འགྱུར་རོ་ཟེར། ཕྱོགས་སྔ་མ་ད་ལྟ་དེ་ཀུན་མཁྱེན་ཇོ་ནང་པའི་ཕྱོགས་སྔ་མ་ཀུན་མཁྱེན་ཇོ་ནང་པའི་གི་ཇི་ལྟར་ད་ལྟ་བཤད་སྟངས་ནང་བཞིན་ཆགས་འགྲོ་གི་རེད་ཟེར། འགྱུར་རོ་སྙམ་ནས་ད་རང་ཀུན་མཁྱེན་ཇོ་ནང་པའི་བཤད་སྟངས་བཤད་དགོས་ཀྱི་འདུག་བསམ་པ་རེད་ཟེར། ཡིན་ན་ཡང་ཟེར། གྲངས་ངེས་ཀྱི་ཚུལ་དེ་སྒྲ་ཇི་བཞིན་པ་མ་ཡིན་ནོ་ཟེར། འཁོར་ལོ་ཐ་མའི་གི་ཅིག་གྲངས་ངེས་ཀྱི་དབྱེ་འབྱེད་གཏོང་ཡ་དེ་སྒྲ་ཇི་བཞིན་པ་མ་རེད་ཞེས། ཨ་ནི། འགུག་དགོས་ཟེར་ནས་དེ་འདྲའི་བྱས་ནས། ཁོང་ཚོ་གི་བུ་དེ་ཐམས་ཅད་ལ་སོགས་པ་དེ་ཅིག་གི་ཀུན་མཁྱེན་ཇོ་ནང་པ་དེ་འདྲ་ཅིག་ཕར་འགུག་བཞག་འདུག་ཡིན་ན་ཡང་ད་ཕྱོགས་སྔ་ཕྱི་གཉིས་ཀའི་གི་ཀུན་མཁྱེན་ཇོ་ནང་པའི་གི་བཤད་སྟངས་ཡིན་ན་འདྲ། བུ་དེ་ཐམས་ཅད་ལ་སོགས་པའི་གི་བཤད་སྟངས་ཡིན་ན་འདྲ། དེ་གཉིས་ཀས་ཀྱང་ཟེར། མདོ་འདི། མདོ་སྡེ་ལ་འགལ་སྤོང་གི་དྲི་བ་བྱུང་ལུགས། དེ་ལ་བརྟེན་པའི་ལན་བཏབ་ལུགས། དེ་ལ་ངོ་བོ་ཉིད་ཟེར་གྱི་ངོ་། དེ་ལ་བརྟེན་ནས་གྲངས་ངེས་སུ་བཞག་ལུགས་རྣམས་ལ་ཐོས་བསམ་ཤིན་ཏུ་མ་དག་པ། གྲངས་ངེས་ཀྱི་རྣམ་དབྱེ་བཤད་པའི་སྐབས་ཙམ་ཞིག་ལ་ད་ག་ཚོད་ད་ག་རེ་ཟེར་གི་རེད། བརྩེ་བ་ཙམ་ཞིག་རེད་ཤག་མ་གཏོགས་དངོས་གནས་ཀྱི་གནད་དེ་གསུམ་པོ་དེ་ལ་ཞིབ་ཚགས་པོའི་སྟེང་ནས་ཉམས་བཞེས་བཟོ་ནས་སེམས་ཙམ་པའི་ལུགས་ཀྱི་གྲངས་ངེས་ཀྱི་རྣམ་དབྱེ་དང་མཚན་ཉིད་གསུམ་གྱི་རྣམ་དབྱེ་དཔྱིས་ཕྱིན་པའི་བཤད་པ་ཞིག་རེད་མི་འདུག་ཟེར་ནས། ད་མཁས་པ་གཞན་གཉིས་ཀྱིས་བཤད་ཚུལ་དེ་བཀག་པ་རེད། འོ་ཡ། ད་ང་ཚོ་འདིའི་མཚམས་དེ་ལ་ད་སྤྱིར་བཏང་ཆོས་འཁོར་གྱི་རྣམ་གཞག་དེ་བཀའ་དང་པོའི་ཆོས་འཁོར་ཁ་ཐུག་ལ་ད་དགག་བཞག་དང་རྩོད་ལན་དང་ཞིབ་འཇུག་གནད་དོན་མང་པོ་ཞིག་འགྲོ་ཟིན་པ་རེད་བ། དེ་འདྲ་ཡིན་ཙང་ད་ལྟ་འདིའི་སྐབས་དུ་ཨ་ནི་ཆོས་འཁོར་སྐོར་དེ་ཅི་བཤད་ཞེ་དྲག་བཟོ་མི་དགོས་པའི་བཟོ་འདྲ་ཞིག་རེད། རེད་བ། ཡིན་ན་ཡང་ད་ང་ཚོ་གྲངས་ངེས་དགོས་ངེས་ཚར་གཅིག་ནང་ལོགས་ལ། ཨ་ནི་ཅིག་ཕལ་ཆེར་མཁས་པ་མང་པོས་ཀྱི་བཤད་སྲོལ་སྐད་རེད། དཔེར་ན་འཁོར་ལོ་དང་པོ་དང་བར་བ་ཐ་མ་ཟེར་ངོས་འཛིན་སྟངས་མང་པོ་ཡོད་རེད། ལོ་དང་ཟླ་བ། སྟོན་པའི་མངོན་པར་རྫོགས་པ་སངས་རྒྱས་ནས་དེ་ནས་ལོ་ཁ་ཤས་གཅིག་གཅིག་གི་བར་དུ་འཁོར་ལོ་དང་པོ། དེ་ནས་ལོ་གཅིག་གཅིག་གི་བར་དུ་འཁོར་ལོ་བར་བ། དེ་ནས་ཨ་ནི་ག་རེ་ཡིན། ལོ་གཅིག་གཅིག་གི་བར་དུ་འཁོར་ལོ་གསུམ་པ་རེད་ཟེར་ནས། ལོ་དང་ཟླ་བའི་གི་དེ་ཅིག་མཚམས་ནང་བཞིན་འབྱེད་བསྡད་ཡོད་རེད། སྤྱིར་བཏང་ང་ཚོ་དུས་དང་པོ་དུས་བར་བ་དུས་ཐ་མ་ཟེར་ཡ་དེ། དུས་དང་པོ་དུས་བར་བ་དུས་ཐ་མ་ཟེར་ཡ་དེ་ག་འདྲ་བྱས་ནས་འབྱེད་དགོས་ཡོད་ཟེར་ན། སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་སྐུ་མྱ་ངན་ལས་མ་འདས་ཀྱི་བར་དུ་དེ་ལོ་དུས་དེ་སྡེ་ཚན་གསུམ་ལ་ཕྱེ་ནས། ཨ་ནི་སྡེ་ཚན་དང་པོ་དེ་དུས་དང་པོ། སྡེ་ཚན་བར་བ་དེ་དུས་བར་བ། སྡེ་ཚན་ཐ་མ་དེ་དུས་ཐ་མ་ཟེར་འབྱེད་དགོས་ཡ་ད་ལྟ་རིགས་པས་གྲུབ་ཡོད་ད། རེད་བ། སྟོན་པ་བཅོམ་ལྡན་འདས། སྟོན་པ་བཅོམ་ལྡན་འདས་དགུང་ལོ་25གི་སྐུ་ཐོག་ལ་ཨ་ནི་ཅིག་རྒྱལ་སྲིད་སྤངས་ནས། ཨ་ནི་ག་རེ་ཡིན་གོ། དགུང་ལོ་25གི་སྐུ་ཐོག་རྒྱལ་སྲིད་སྤངས་ནས། དེ་ནས་ད་དུས་ཚོད་སྐད་ཆ་བཟོ་ན་བྱ་བྲལ་ལ་ཕེབས་ཟིན་རེད་བ། འོ། ད་དེ་ནས་ལོ་དྲུག་དཀའ་བ་སྤྱད་རེད་བ། ལོ་དྲུག་དཀའ་བ་སྤྱད། ད་ལོ་དྲུག་གི་རིང་ལ་དེ་ནས་དཀའ་སྤྱད་སྙིང་རུས་བསྟེན་ནས། དེ་ནས་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་བསྟན་རེད། དེ་ནས་ད་ལོ་25སྐབས་ལ། འོ་ཡ། ལོ་29ཡིན་བ། ལོ་29། ལོ་25། ཨ་ལས་དང་པོ་ལོ་29བྱས་ཏེ། དགུང་ལོ་29སྐུ་ལ། དགུང་ལོ་29སྐུ་ལ། དེ་དགུང་ལོ་ཉི་ཤུ། རེད། དགུང་ལོ་29ཡིན་ས་རེད། དགུང་ལོ་29འི་སྐབས་སུ་ཨ་ནི་ཅིག་རྒྱལ་སྲིད་སྤངས་ནས་དེ་ནས་ཁོ་བྱ་བྲལ་རེད་པས། དེ་ལ་ལོ་དྲུག་དཀའ་བ་སྤྱད་རེད་བ། ད་ལོ་དྲུག་དཀའ་བ་སྤྱད་ཡིན་ན་ལོ་དྲུག་29སྐབས་ལ་ལོ་དྲུག་ཚིག་ནས་དུ་ད་མངོན་པར་རྫོགས་པར་སངས་རྒྱས་པའི་གི་སྐབས་དེ་ལ་དགུང་ལོ་35ཆགས་འདུག་བ། དགུང་ལོ་35། དགུང་ལོ་35རེད། རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་པའི་དུས་དེ་ལ་དགུང་ལོ་35། སྟོན་པ་བཅོམ་ལྡན་འདས་ད་དགུང་ལོ་80བཞུགས་པ་རེད་གསུངས་ཡོད་རེད། དགུང་ལོ་80། ད་35ནས་80བར་དེ་ལ་ག་ཚོད་འདུག་ད། 35ནས་45བར། དེ་ནས་50ཚིག་ཏུ་ལོ་15གཅིག་བྱས། 50ནས་60། 65བར་ཚིག་ཏུ་50་15བྱས་པ་ཚན་པ་གཅིག་བྱས། 65ནས་80བར་ཚིག་ཏུ་15བྱས་པ། བྱས་ཙང་ང་ལོ་15ཆེན་པ་ཆེན་པ་གསུམ་འདུག་བ། 35ནས་50བར་ལོ་དགུང་གྲངས་15བྱས། 50ནས་65བར་15བྱས། 65ནས་80བར་15བྱས། འོ་ད་དེ་ཡིན་ཙང་ད་སྟོན་པ་བཅོམ་ལྡན་འདས་དགུང་ལོ་35སྐབས་ལ་མངོན་པར་རྫོགས་པར་སངས་རྒྱས་རེད། དེ་ནས་དགུང་ལོ་50གི་བར་དུ་གསུངས་བཞག་ས་དེ་ལ་དུས་དང་པོ་ཟེར་མི་འདུག་ཟེར་ཡོད་རེད། ད་དགུང་ལོ་51ནས་65འི་བར་དུ་གསུངས་བཞག་ས་དེ་ལ་དུས་བར་བ་ཟེར་མི་འདུག་ཟེར་ཡོད་རེད། 66ནས་ད་གི་སྟོན་པ་སྐུ་མྱ་ངན་ལས་མ་འདས་ཀྱི་བར་དུ་གསུངས་བཞག་ས་དེ་ལ་དུས་ཐ་མ་ཟེར་མི་འདུག་ཟེར། ད་དུས་དང་པོ་དུས་བར་བ་དུས་ཐ་མ་ཟེར་ནས་དེ་འདྲའི་ཅིག་ངོས་འཛིན་བཟོ་དགོས་པ་རེད། དེ་ངོས་འཛིན་བཟོ་དགོས་པ་དེ་རིགས་པའི་ལམ་ནས་གྲུབ་ཡོད་རེད། ད་དེ་སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་མྱ་ངན་ལས་འདས་པའི་བར་དུ་དུས་ཚོད་དུས་དང་པོ་བར་བ་གསུམ་ཕྱེ་ན་དུས་དེ་འདྲའི་ཞིག་གི་གསུམ་ཕྱེ་རེད། ད་དེ་གྲུབ་ཡོང་གི་རེད་བ། དུས་དང་པོ་དུས་བར་བ་དུས་ཐ་མ་ཟེར་རིགས་པས་དེ་གྲུབ་ཡོང་གི་རེད། ལར་ནས་བླ་མ་རྗེ་བཙུན་པའི་བཀའ་དང་པོ་ཡིན་ན་བཤེས་སྤྲིང་ཡིན་ན་མཐའ་དཔྱོད་ཡིན་ན་གཅིག་ཡིན་ན་ག་རེ་ཟེར་ཡིན་ཟེར་ན། དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་དུས་དང་པོ་ཟེར་བའི་མདོ་རེད་ཟེར་ཡིན་ཏེ། སྟོན་པ་མངོན་པར་རྫོགས་ནས་སངས་རྒྱས་ནས་ལོ་10པ་ལ་གསུངས་ཞེས་གསུངས་ཡོད་རེད་ད། སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་ལ་སྐྱེ་བ་ལ་གསུངས་པའི་མདོ་ཡིན་ན་དེ་སྟོན་པ་གསུངས་པའི་མདོ་ཁྱབ་པ་རྗེས་བརྩི་པ་རང་གིས་གསལ་པོ་གསུངས་ཡོད་རེད་བ། ག་རེ་ཟེར་ན་དེ་བཞིན་གཤེགས་པའི་སྙིང་པོ་མདོ་དེ་དེ་སྟོན་པ་གསུངས་པའི་མདོ་རེད། དེ་རྟགས་གསལ་ཅི་འདྲ་ཟེར་ན་ཁ་ཅིག་གིས་དེ་སྟོན་པ་གསུངས་པའི་མདོ་འཁོར་ལོ་དང་པོའི་མཚན་བཞག་རེད་བ། དེ་སྟོན་པ་གསུངས་པའི་མདོ་འཁོར་ལོ་དང་པོའི་མཚན་བཞག་རང་ལུགས་ཤེས་ག་རེ་དང་དེ་བཞིན་གཤེགས་པའི་སྙིང་པོ་མདོ་ཆོས་ཅན་འཁོར་ལོ་དང་པོ་ཡིན་པར་ཐལ། དེ་སྟོན་པ་གསུངས་པའི་མདོ་ཡིན་པའི་ཕྱིར། སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་ལོ་སྐྱེ་བ་ལ་གསུངས་པ་མདོ་ཡིན་གླེང་གཞི་ལས་འབྱུང་བའི་ཕྱིར། དེ་འདྲ་བྱས་ནས་འགྲེལ་ཡོད་རེད་བ། བྱས་ཙང་དེ་ལོ་མངོན་པར་རྫོགས་པར་སངས་རྒྱས་ནས་ལོ་སྐྱེ་བ་ལ་གསུངས་པའི་མདོ་ཡིན་ན་དེ་སྟོན་པ་གསུངས་པའི་མདོ་ཡིན་པ་བླ་མ་རྗེ་བཙུན་པས་གསལ་པོ་གསུངས་ཚར་རེད་བ། ད་མངོན་པར་རྫོགས་པར་སངས་རྒྱས་ནས་ལོ་15་ཡན་ཆད་ཟེར་ཡ་དེ་དེ་སྟོན་པ་དེ་འདྲ་ཆགས་ཀྱི་ཡོད་ད། ད་དེ་སྟོན་པ་དེ་བར་བ་དེ་ཐ་མ་ཟེར་ཡ་དེ་དེ་འདྲ་ཞིག་རེད་བ། དེ་འདྲ་ཡིན་ཙང་ད་བོད་ཀྱི་མཁས་པ་སྔ་མ་རྣམས་ལ་འཁོར་ལོ་བར་པ་ཟེར་གྱི་ངོས་འཛིན་བཟོ་སྟངས་ཀྱི་ལོ་དུས་དེ་ཀྱི་གྲངས་ཀ་དེ་མི་མཐུན་པ་མང་པོ་ཞིག་རེད་མ་གཏོགས་དེ་དང་པོ་དེ་བར་བ་དེ་ཐ་མ་གསུངས་པའི་མདོ་དེ་ཀྱི་འཁོར་ལོ་བར་པ་ཟེར་ངོས་འཛིན་བཟོ་མི་དགོས་པའི་རྒྱུ་མཚན་ཞིག་རུ་གསུངས་ཡོད་མ་རེད་ད། དེ་གསུངས་ཡོད་མ་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོའི་ཚིག་གི་འགྲེལ་དང་བར་ལས་ཀྱང་། དེ་དང་པོ་དེ་བར་བ་དེ་ཐ་མ་གསུངས་ཡ་དེ། ཨ་ནི་འཁོར་ལོ་གསུམ་གྱི་ངོས་འཛིན་བཟོ་གི་མེད་འགྲོ་བསམ་བསམ་ནང་བཞིན་ཐོན་འདུག་བ། དེ་ལ་བརྟེན་ནས་ཀུན་མཁྱེན་འཇམ་དབྱངས་བཞད་པས་འཁོར་ལོ་གསུམ་གྱི་ངོས་འཛིན་ཡིན་དེ་གནང་བ་རེད། ཡིན་ན་ཡང་བླ་མ་རྗེ་བཙུན་པས་དེ་ཕྱོགས་སྔ་ཟེར་ནས་བཀག་པ་རེད་ད། དེ་བཀག་པ་ཡིན་རེད་ད། དེ་མཐའ་གཅིག་ཏུ་འདི་རེད་རེད་མ་རེད་ཟེར་ངས་ཅིག་ཞུ་ཚད་ཐིག་ས་མ་རེད། གང་ལྟར་གྱི་དེ་སྐོར་ལ་འཁོར་ལོ་གསུམ་གྱི་ངོ་བོ་ངོས་འཛིན་བཟོ་སྟངས་དེ་དཔེ་དཔྱད་གཞི་མང་པོ་རེད་བཤད་འདུག་ད། ད་གིན་རྗེ་རིན་པོ་ཆེ་གིས་གོང་ལ་མདོ་ཞིག་བསྐྱར་སོང་། དེ་ལྟར་སྟོན་པའི་གསུང་རབ་ལ་རང་ཨ་ནི་ག་རེ་ཟེར་ན་རང་གི་མཚན་ཉིད་ཀྱིས་ཡོད་པ་དང་མེད་པ་དང་ཡོད་མེད་ལེགས་པར་ཕྱེ་མ་ཡོད་མེད་ལེགས་པར་ཕྱེ་མ་ཞེས་གཉིས་སུ་ཨ་ནི་ཡོད་མེད་ལེགས་པར་ཕྱེ་མ་ཞེས་ཀྱི་སྡེ་ཚན་གསུམ་གྱི་འགྲོ་གི་འདུག་གསུངས་སོང་བ། དེ་ག་རེ་ཟེར་ན་དང་པོ་མགོ་ལས་མི་དང་པོ་ད་ག་རེ་ཟེར་གི་སྐད་ཆ་གི་གཞི་མ་ནི་དེ་བསྟན་ཡ་དེ། དེ་ལྟར་སྟོན་པའི་གསུང་རབ་རྣམས་ལ་རང་གི་མཚན་ཉིད་ཡོད་མཉམ་དུ་གསུངས་ཡ་མེད་མཉམ་དུ་གསུངས་ཡ་ཡོད་པ་ལས་མ་ཡོད་པ་ལས་ག་རེ་ཟེར་ལེགས་པ་ཡོད་མེད་ལེགས་པར་ཕྱེ་བའི་གི་སྡེ་ཚན་གསུམ་གྱི་ཡོང་གི་འདུག་ཟེར་ནས་དང་པོ་དེ་བཤད་རེད། ཐ་མའི་གདམས་རྒྱག་རེད་ག་རེ་ཟེར་ན་དེ་འདྲའི་གི་སྡེ་ཚན་གསུམ་ལ་གྲངས་ངེས་བཤད་བསྡད་ཡ་དེ། ཡོད་མཉམ་དུ་གསུངས་ཡ་གྲངས་ལྡན་མེད་མཉམ་དུ་གསུངས་ཡ་དེ་གྲངས་ལྡན་ཡོད་མེད་ལེགས་པར་ཕྱེ་བ་ངེས་ལྡན་ཡིན་ཞེས་བཤད་བསྡད་ཡ་དེ། འཁོར་ལོ་དེ་དང་པོ་དང་དེ་བར་བ་དང་དེ་ཐ་མ་གསུངས་ཚད་ཚང་མ་ལ་མ་རེད། རེད་བ། ཨ་ནི་དེ་འདྲའི་བཤད་དེ་ངེས་ཀྱི་དགོངས་འགྲེལ་གྱི་དེ་ཅི་རིམ་པའི་སྒོ་ནས་འཇུག་རྒྱུ་གི་འཁོར་ལོ་གསུམ་པོ་དེ་བཞག་ནས་དེ་འདྲའི་ཞིག་ཆགས་འགྲོ་གི་འདུག་ཟེར་ལ་རེད་བ། དེ་འདྲ་ཡིན་ད་འཁོར་ལོ་གསུམ་གྱི་བྱེ་བྲག་པ་ཅིག་ངོས་འཛིན་པ་མ་གཏོགས་སྤྱིར་བཏང་ནས་འཁོར་ལོ་གསུམ་ལ་ཆ་ཡག་གི་བཤད་གི་མེད་པ་དེ་ཚིག་གི་བར་དུ་འདྲེས་ནས་ཐོན་ཡོང་གི་འདུག་བ། དེ་འདྲ་ཞིག་རེད། གང་ལྟར་གྱི་འཁོར་ལོ་གསུམ་པོ་དེ་ངོ་བོ་ག་འདྲ་ཞིག་འཇོག་དགོས་མི་དགོས་ཟེར་ཡས་དེ་ང་ལྟར་ན། བརྟག་དཔྱད་ཞིབ་འཇུག་ནན་པོ་བཟོ་གི་ཡིན་ནས་དེ་ཆོག་གི་འདུག་གསུང་གི་འདུག་རེད་བ། གནད་དེ་གཅིག་རེད། ད་དོན་ཚན་གཉིས་པ་དེ། སྟོན་པ་བཅོམ་ལྡན་འདས་ཀྱིས་ད་ཝཱ་ར་ཎ་སི་མངའ་སྡེ་ལ་བདེན་བཞིའི་ཆོས་འཁོར་མ་གསུངས་གི་རེད་ན་བདེན་པ་གསུམ་དང་རྣམ་གྲངས་12ཀྱི་སྒོ་ནས་ད་བདེན་པ་གསུམ་དེ། ཨ་ནི་རྣམ་གྲངས་12ཀྱི་སྒོ་ནས་ནི་བསྐོར་བ་ཡིན་ཟེར་ནས་ད་བདེན་བཞིའི་ཆོས་འཁོར་ཁོ་རང་ན་གསལ་པོ་ཡོད་རེད་བ། ད་བདེན་པ་གསུམ་དང་རྣམ་གྲངས་12ཀྱི་སྒོ་ནས་བཀའ་དང་པོའི་བདེན་བཞིའི་ཆོས་འཁོར་དེ་གསུངས་པ་ཡིན་ཟེར། ད་བདེན་པ་གསུམ་དང་རྣམ་གྲངས་12དེ། བདེན་པ་གསུམ་དང་རྣམ་གྲངས་12དེ་ད་ག་རེ་ངོས་འཛིན་གི་རེད་ཟེར། ངོ་བོ་ངོས་འཛིན་ད་དེ་ལ་ད་གཙོ་ཆེ་བ་ཞིག་ངོ་བོ་ངོས་འཛིན་ད་གཉིས་ཡོང་ཡོད། ད་ངོ་བོ་ངོས་འཛིན་ད་གཉིས། ད་དང་པོ་དེ། བདེན་པ་གསུམ་ཟེར་ཡས་དེ་ངོ་བོ་ལ་བདེན་པ། བྱ་བ་ལ་བདེན་པ། བྱ་བ་འབྲས་བུ་དང་བཅས་པ་ལ་བདེན་པ་ཟེར་ཡས་དེ་བདེན་པ་གསུམ་ཟེར། དཔེར་ན། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། ཀུན་འབྱུང་འཕགས་པའི་བདེན་པའོ། འགོག་པ་འཕགས་པའི་བདེན་པ། ལམ་འཕགས་པའི་བདེན་པའོ་ཟེར་ཡས་དེ། བདེན་པ་གསུམ་གྱི་ངོ་བོ་ངོས་འཛིན་ཡས་དེ་ངོ་བོ་ལ་བདེན་པ་ཟེར། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ཡས་དེ་བདེན་པ་སོ་སོ་གི་བླང་དོར་གྱི་ཉམས་ལེན་དེ་འདྲ་ཞིག་གནང་དགོས་ཀྱི་རེད་ཟེར་ཡས་དེ་བྱ་བ་ལ་བདེན་པ་ཅིག་ད་ཡོངས་གྲགས་ལ་ནམ་རྒྱུན་དེང་སང་གི་ཡོངས་གྲགས་ཀྱི་བཤད་སྲོལ་ལ་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱ་མིན། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱ་མིན། འགོག་པ་མངོན་དུ་བྱ་སྟེ་བྱ་མིན། ལམ་བསྒོམ་པར་བྱ་སྟེ་བྱ་མིན་ཟེར་ཡ། ད་དེ་བྱ་བ་འབྲས་བུ་དང་བཅས་པ་ལ་བདེན་པ་ཟེར་ཡ་དེ་རེད། དེ་བྱ་བ་འབྲས་བུ་ལ་བཅས་པ། བདེན་པ་ཟེར་དེ་དེ་རེད། ད་རྣམ་གྲངས་12དེ་ཅི་རེད་ཟེར་ན་ངོ་བོ་ལ་བདེན་པའི་ནང་ལོགས་ལ། ངོ་བོ་ལ་བདེན་པ་དེའི་ནང་ལོགས་ལ། ཨ་ནི་ཅི་ཟེར་གི་རེད། སྡུག་བསྔལ་བདེན་པའི་ངོ་བོ་ལ་བདེན་པ། ཀུན་འབྱུང་བདེན་པའི་ངོ་བོ་ལ་བདེན་པ། འགོག་པ་བདེན་པའི་ངོ་བོ་ལ་བདེན་པ། ལམ་གྱི་བདེན་པའི་ངོ་བོ་ལ་བདེན་པ་ཟེར། ངོ་བོ་བདེན་པའི་ངོ་བོ་ལ་བདེན་པ་དེའི་ནང་གསེས་ལ་ཕར་བྱས་ཚེ་བདེན་པ་བདེན་བཞི་སོ་སོ་ལ་ངོ་བོ་བདེན་པ་བཞི་ཆགས་སོང་རེད་བ། ངོ་བོ་ལ་བདེན་པ་བཞི། བྱ་བ་ལ་བདེན་པ་དེ་ཡང་སྡུག་བསྔལ་བདེན་པའི་བྱ་བ་ལ་བདེན་དེ་ཀུན་འབྱུང་འགོག་པ་རེ་རེ་ལ་བྱ་བ་ལ་བདེན་པ་རེ་རེ་ཕར་བྱས་ཚེ་བྱ་བ་ལ་བདེན་པ་བཞི་ཆགས་སོང་རེད་བ། ད་ནི་བྱ་བ་འབྲས་བུ་ལ་བཅས་པ་ལ་རེ་རེ་ནས་ཕར་བཤད་བཞག་ན་ཨ་ནི་བཞི་གསུམ་12ཆགས་སོང་རེད་བ། དེ་འདྲའི་བཞི་གསུམ་12ཆགས་ཟེར་དེ་རྣམ་གྲངས་12ཟེར་དེ་ཟེར་རེད། རེད་བ། བདེན་པ་བཞི་སོ་སོ་མ་ཤེས་ནས་ཤེས་བྱས་ནས་བརྩི་གི་རེད་ལ། ཨ་ནི་སྡེ་པ་གསུམ་ཆགས་རེད། བདེན་བཞི་སོ་སོ་བྱེ་བྲག་མ་བཀར་ནས་རེ་རེ་ནས་བརྩི་ཤེས་ན་རྣམ་གྲངས་12་ཆགས་སོང་ནི་རེད། སྡེ་པ་གསུམ་དང་རྣམ་གྲངས་12་དེ་འདྲའི་རེད་ཟེར་ནས། དེ་མཁས་པའི་གི་དགོངས་པ་འགྲེལ་སྟངས་ཡོད་རེད། རེད་བ། ཁོང་པའི་དགོངས་པ་འགྲེལ་སྟངས་དངོས་གནས་བཟོ་ན། ག་རེ་ཡོད། ཆོས་ཀྱི་འཁོར་ལོ་མདོ་སྡེ་རྒྱན་ལྟར་ན་སྡེ་པ་གསུམ་དང་རྣམ་གྲངས་12་དེ། དེ་འདྲའི་བྱས་ནས་ངོས་འཛིན་བཟོ་ན་ཡག་གི་མེད་འགྲོ་བསམ་བསམ་ཡིན་འདུག་ཨ། སྡེ་པ་གསུམ་དང་རྣམ་གྲངས་12་ངོས་འཛིན་བཟོ་སྟངས་དེ། དེ་གཅིག་རེད། ད་ངོས་འཛིན་བཟོ་སྟངས་གཅིག་དེ་ཅི་རེད་ཟེར་ན། སྡེ་པ་གསུམ་དང་རྣམ་གྲངས་12་ཟེར་ངོས་འཛིན་བཟོ་སྟངས་གཅིག་དེ། ངོ་བོ་ལ་བསྡུས་པའི་འོག་ཏུ། ངོ་བོ་ལ་བསྡུས་པ། ངོ་བོ་ལ་བསྡུས་པ་དེའི་འོག་ཏུ། ཨ་ནི་མིག་ཤེས་སོགས། ཤེས་པ་ཤེས་སོགས། རིག་པ་ཤེས་སོགས། བློ་ཤེས་སོགས་ཟེར། བཞི་སླེབས་ཡོང་དུས་ངོ་བོ་ལ་བསྡུས་པའི་འོག་ཏུ། འདི་ནི་སྡུག་བསྔལ་སྤངས་པའི་བདེན་པའོ། ཀུན་འབྱུང་སྤངས་པའི་བདེན་པའོ། འགོག་པ་སྤངས་པའི་ལམ་བདེན་འཕགས་པའི་བདེན་པའོ། ཟེར་ཡག་ངོ་བོ་ལ་བསྡུས་ཚར་ར། དེའི་མཇུག་ཐོག་དེ་ལ་མིག་ཤེས་སོགས། ཤེས་པ་ཤེས་སོགས། རིག་པ་ཤེས་སོགས། བློ་ཤེས་སོགས་ཟེར་ནས་བཞི་གསུངས་རེད་བ། དེ་ལ་རྣམ་གྲངས་བཞི་ཆགས་ཀྱི་རེད། དེ་ནས་བྱ་བ་ལ་བསྡུས་པའི་འོག་དེ་ལ་རེད་བ། ཨ་ནི་འགོག་པ་ལམ་བསྒོམ་པར་བྱ་ཟེར་གྱི་དེའི་འོག་དེ་ལ་ཡང་མིག་ཤེས་སོགས། རིག་པ་ཤེས། ཤེས་པ་ཤེས་སོགས། རིག་པ་ཤེས་སོགས། བློ་ཤེས་སོགས་ཟེར་ཡང་བཞི་གསུངས་རེད་བ། དེ་རྣམ་གྲངས་བཞི་ཚན་གཉིས་པ། དེ་ནས་བྱ་བ་འབྲས་བུ་དང་བཅས་པར་བསྡུས་པའི་འོག་དེ་ལ་ཡང་མིག་ཤེས་སོགས། ཤེས་པ་ཤེས་སོགས། རིག་པ་ཤེས་སོགས། བློ་ཤེས་སོགས་ཟེར། ཡང་བཞི་ཚན་གཅིག་ཡང་འཇུག་ཅིག་བསྡད་ཡོང་རེད་བ། དེ་རྣམ་གྲངས་བཞི་ཚན་གསུམ་པ་བྱས། ད་དེ་ལྟ་བུའི་རྣམ་གྲངས་བཞི་ཚན་དང་པོ་བར་བ་གསུམ་པ་འདུག་དེ་ནས་རྣམ་གྲངས་བཞི་ཚན་གསུམ་པོ་དེ་ལ་ད་12་འདུག་རྣམ་གྲངས་12་དེ་12་དེ་རྣམ་གྲངས་12་རེད་ཟེར་ནས། ད་མཁས་པ་མང་པོ་གིས་དེའི་རྣམ་གྲངས་12་དེ་དེ་ནས་རྣམ་གྲངས་12་ལ་ངོས་འཛིན་བཟོ་དགོས་ཀྱི་རེད་ཟེར་གྱི་ཡོད་རེད། རྣམ་གྲངས་12་དེ་དེ་ལ་ངེས་འགྲོ་སྡེ་པ་གསུམ་དེ། ད་གིན་གྱི་ཅིག་ངོ་བོ་བསྡུས་པ། བྱ་བ་བསྡུས་པ། བྱ་བ་འབྲས་བུ་བཅས་པ་དེ་ལ་སྡེ་པ་གསུམ། སྡེ་པ་རེ་རེའི་འོག་ཏུ་དེ་ནས་ད་ད་ལྟ་དེ་ནས་བཞི་ཚན་བཞི་ཚན་བཞི་ཚན་བྱས་པ་བཞི་ཚན་12་ག་དེ་12་དེ་ལ་རྣམ་གྲངས་12་རེད་ཟེར་ནས། དེ་ལ་ངོས་འཛིན་བྱས་ནས། དེ་ནས་ད་དེ་ངོ་བོ་ལ་བསྡུས་པ་དེ་ལ་ཕར་ཞིབ་ཏུ་བཤད་ན་ངོ་བོ་ལ་བསྡུས་པ་དེ་བཞི་ཚན་12་ཆགས་འགྲོ་གི་རེད། རྣམ་གྲངས་ལ་བསྡུས་པ་12་དེ་ཕར་ཞིབ་ཏུ་བཤད་ན། ཨ་ནི་ག་རེ་ཡོད། 12་གསུམ་དེ་ག་ཚོད་རེད་བ། 12། 10། 30། 13། 18་ག་རེ་རེད། 12་ཆེ་བ་གསུམ་དེ་ག་ཚོད་ཆགས་རེད། 12་ཆེ་བ་གསུམ་དེ། 13། 30། 48། ཨོ། རྣམ་གྲངས་48། ཨོ་ཡ། ད་ངོ་བོ་ལ་བསྡུས་པ་དང་བྱ་བ་ལ་བསྡུས་པ་དེ་ཞིབ་ཏུ་ཕར་བཤད་ན་སྡེ་པ་12་། རྣམ་གྲངས་48་ཟེར་བཤད་ཀྱི་ཡོད་རེད། དེ་འདྲའི་བྱས་ནས་འགྲེལ་བ་ལ་ལས་ཡོད་འགྲེལ་བཤད་རྒྱག་བསྡད་ཡོད་རེད། ཡིན་ན་ད་ང་རང་སྒེར་གྱི་བསམ་ཚུལ་རེད། ད་ང་རང་སྒེར་གྱི་བསམ་ཚུལ་ཟེར་ན་བཤད་ཚུལ་དང་པོ་དེ་ཡག་པོ་འདུག་བསམ་གི་རེད་བ། བཤད་ཚུལ་དང་པོ་དེ། སྡེ་པ་གསུམ་ཟེར་ན་བདེན་བཞི་སོ་སོ་མ་ཤེས་ནས་ཨ་ནི་ཅིག་ངོ་བོ་ལ་བསྡུས་པ། བྱ་བ་ལ་བསྡུས་པ། བྱ་བ་འབྲས་བུ་ལ་བཅས་པ་ལ་བསྡུས་པ་དེ་ཟེར་ཏེ་བདེན་བཞི་སོ་སོ་མ་ཤེས་ལ་སྡེ་པ་གསུམ་དེ་ལ་སྡེ་པ་གསུམ་ཟེར། ད་དེ་མ་བདེན་པ་རེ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 ་ལ་མ་བྱེ་བྲག་ཤེས་རེ་ལ་ཨ་ནི་12་ཆགས་ཀྱི་འདུག་བྱེ་བྲག་རེ་རེ་ལ་མ་ཤེས་ཏེ་ཤེས་ནས་12་ཆགས་ཀྱི་དེ་ལ་རྣམ་གྲངས་12་ཟེར། འགྲེལ་བཤད་དེ་བྱ་སྟངས་དེ་ཡག་ཏུ་སོང་། མདོ་ཁོ་རང་ལ་བལྟ་ན་ཡང་དོན་དག་ནང་བཞིན་ཤེས་ཀྱི་ས་རེད་བསམ་བསམ་དེ་བཞིན་གྱི་ད་ཨེ་རེད། གཞན་དུ་ན། ངོ་བོ་ལ་བསྡུས་པའི་འོག་ཏུ། ཨ་ནི་ཅི། ཨ་ནི་རྣམ་གྲངས་ལྔ་ཚན་15་ཆགས་ཀྱི་འདུག་རྣམ་གྲངས་12་ཆགས་མ་15་ཆགས་ཀྱི་འདུག་དེའི་འོག་ཏུ་བཞི་གཅིག་པོ་རེད་ཡོད་མ་རེད་ད། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར། དེའི་འོག་ཏུ་ད་ག་རེ་གསུངས་ཡོད། མིག་ཤེས་སོགས་ཟེར་གཅིག་རེད། གཉིས་པ་དེ་ཤེས་པ་ཤེས་སོགས་ཟེར་ཏེ་གཉིས་པ་དེ་རེད། གསུམ་པ་དེ་རིག་པ་ཤེས་སོགས་ཟེར་ཏེ། བཞི་བ་དེ་བློ་ཤེས་སོགས་ཟེར་ལ། ལྔ་བ་དེ་རྟོག་པ་ཤེས་སོགས་ཟེར་ལ། དེ་ནི་གསུམ་འདུག་དེ་ནི་བཞི་གཅིག་པོ་རེད་མི་འགའ་གསུམ་འདུག་དེ་ནི་མ་ཚད་དེ་བཞི་གཅིག་པོ་རེད་མི་འགའ་ལྔ་འགའ། དེ་རྣམ་གྲངས་བཞི་རེད་མི་འགའ་རྣམ་གྲངས་ལྔ་འདུག་ངོ་བོ་ལ་བསྡུས་པའི་འོག་ཏུ་རྣམ་གྲངས་ལྔ་འདུག་བྱ་བ་ལ་བསྡུས་པའི་འོག་ཏུ་རྣམ་གྲངས་ལྔ་འདུག་ཨ་ནི་བྱ་བ་འབྲས་བུ་ལ་བཅས་པའི་འོག་ཏུ་རྣམ་གྲངས་ལྔ་འདུག་དེ་ནི་རྣམ་གྲངས་12་ཆགས་ཀྱི་མི་འདུག་རྣམ་གྲངས་15་ཆགས་ཀྱི་འདུག་དེ་ནི་ཅི་འདྲ་རེད་དེ། དེ་དོགས་པ་གཅིག་རེད་འདུག་རྣམ་གྲངས་དེར་བརྩི་གི་ཡིན་ན་དེ་ནི་རྣམ་གྲངས་12་ཆགས་མ་རྣམ་གྲངས་15་ཆགས་ཀྱི་འདུག་ཨ། ལྔ་ཚན་ཆེ་བ་གསུམ་ཆགས་འགྲོ་གི་འདུག་དེ་ནི་ལྔ་ཚན་15་རེད་བ། དེ་རྣམ་གྲངས་12་ཞིག་འགྲིག་མ་རྣམ་གྲངས་15་རེད་འདུག་ཨ་ཟེར་དོགས་པ་གཅིག་ཡོང་གི་འདུག་གནད་དེ་ད་གཉིས་པ་ན་དེ་དེ་རེད། ད་ང་ཚོ་ཡང་དེའི་ཐད་ལ་བསམ་དགོས་ཡག་གི་གནད་དེ་གསུམ་པ་དེ། ད་མིག་ཤེས་སོགས། ཤེས་པ་ཤེས་སོགས། རིག་པ་ཤེས་སོགས། བློ་ཤེས་སོགས་ཟེར་ཏེ་ངོས་འཛིན་སྟངས་དེ་ལ། ངོས་འཛིན་སྟངས་དེ་ལ་དེ་བཞི་དེ་ལ། གཞུང་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ལ། གཞུང་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་བཞི་ལ་བཞག་ནས་རིམ་པ་བཞི་དེ། མིག་དེ་གཞུང་ལམ། ཤེས་པ་དེ་མཐོང་ལམ། རིག་པ་དེ་སྒོམ་ལམ། ཨ་ནི་ཅིག་བློ་དེ་མི་ལམ་ལ་ནི་བཞག་ནས་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་ལམ་ལ་གཞན་ལ་བཞག་ངེས་ཡང་བྱུང་བསྡད་ཡོད་རེད། ཡང་སྦྱོར་བའི་ལམ། ཨ་ནི་བར་ཆད་མེད་པའི་ལམ། རྣམ་གྲོལ་ལམ་ལ་ཁྱད་པར་གྱི་ལམ་ཟེར་ན་ནམ་རྒྱུན་ང་ཚོ་ལམ་བཞི་ཟེར་བཤད་ཀྱི་ཡོད་ར། འདི་ནི་ལམ་ནི་རྣམ་བཞི་སྟེ་ཟེར། ཁྱད་པར་ཅན་དང་རྣམ་གྲོལ་ལམ། བར་ཆད་མེད་དང་སྦྱོར་ཞེས་བྱ་ཟེར་མཛད་རྩ་བའི་ནང་ལ། དེ་ངེས་པ་གོ་དགོས་ནས། ད་ལམ་བཞི་ལམ་རྣམ་པ་བཞི་བཤད་དེ་ཡོད། ད་སྦྱོར་བའི་ལམ་བར་ཆད་མེད་པའི་ལམ་རྣམ་གྲོལ་ལམ་ཁྱད་པར་ཅན་ལམ་བཞི་ཟེར་ནས། ད་ཡང་ད་ལྟ་བཞི་དེ་དེ་བཞི་ལ་ངོས་འཛིན་བཟོ་དེ་ངེས་ཡོད་མང་པོ་བྱུང་ཡོད་རེད། ཡང་ང་ཚོ་སྤོང་བའི་ལམ་བཞི་ཟེར་གྱི་ཡ། འདི་བཀའ་བཞི་པའི་ནང་ལ། ཐམས་ཅད་ལ་བདེ་བ་ནུས་པའི་ལམ་ལྔ། འཇིག་རྟེན་ལས་འདས་པའི་ལམ་དགུ། སྤོང་ལམ་གྱི་རིགས་འདྲ་ཕྱི་མ་བཞི་ཞེས་པའི་སྐབས་སུ། སྤོང་ལམ་གྱི་རིགས་འདྲ་ཕྱི་མ་བཞི་ཟེར་རིགས་ཀྱི་ལམ་བཞི་ངོས་འཛིན་བཟོ་ཡ་ཡ། ལམ་བཞི། དེའི་ལམ་བཞི་དེ། འོ་ཡ། བར་ཆད་མེད་ལམ་བཞི་ལ་ངོས་འཛིན་བཟོ་ཡ་ད་བར་ཆད་མེད་ལམ་བཞི་ལ། བར་ཆད་མེད་ལམ་བཞི་ལ་འཛིན་ག་རེ་ཟེར་ན་དཔེར་ན་སྡུག་བསྔལ་ཆོས་ཟད། སྡུག་བསྔལ་ཆོས་ཟད་རྒྱུན་ཟད་གཉིས་ཡོད་ར། སྡུག་བསྔལ་ཆོས་ཟད་རྒྱུན་ཟད་གཉིས་དེ་སོ་སོ་མ་ཕྱེ་ནས་སྡུག་བསྔལ་ཟེར་བ། ཀུན་འབྱུང་ཆོས་ཟད་རྒྱུན་ཟད་གཉིས་སོ་སོ་མ་ཕྱེ་ནས་ཀུན་འབྱུང་ཟེར་བ། འགོག་པ་ཆོས་ཟད་རྒྱུན་ཟད་གཉིས་སོ་སོ་མ་ཕྱེ་ནས་འགོག་པ་ཟེར་བ། ལམ་ཆོས་ཟད་རྒྱུན་ཟད་གཉིས་སོ་སོ་མ་ཕྱེ་ནས་ཨ་ནི་ལམ་ཟེར་བ་ཟེར། ནང་ན་སྡུག་བསྔལ་ཟེར་བ། ཀུན་འབྱུང་ཟེར་བ། ཨ་ནི་འགོག་པ་ཟེར་བ། ལམ་ཟེར་བ་ཟེར། ཆོས་ཟད་རྒྱུན་ཟད་གཉིས་སོ་སོ་མ་བསྒྲུབས་ནས་ཟེར་བ་ཟེར་གཅིག་ཏུ་བགྲངས་བཞག་ན་ཨ་ནི། བདེན་པ་བཞི་ཡི་བར་ཆད་མེད་ལམ་བཞི་ཆགས་སོང་ན་སྤོང་བའི་ལམ་བཞི་ཟེར་དེ་ཅི་རེད་བ། དེ་འདྲ་ཡིན་ཙང་ད་ལྟ་དེ། དེ་བཞི་ལ་ངོས་འཛིན་བཟོ་ངེས་འོང་ཞུ་འདི་ཡོད། ཟད་པ་བཞི་ལ། རེད་བ། དེ་འདྲའི་ངོས་འཛིན་བཟོ་ངེས་ཡོང་འདི་ཡོད་ད། ད་དེ་ལ་ངོས་འཛིན་བཟོ་སྟངས་འདྲ་མི་འདྲ་ཞིག་ཞུ་འདི་ཡོད་ད། འདྲ་མི་འདྲ་ཞིག་ཞུ་འདི་ཡོད་ད། ར་ད་དེ་ཚང་མ་ཚོད་དཔག་རེད་མ་གཏོགས། ཨ་ནི། ད་ནི་འདི་མདོ་ཁོ་རང་ནང་ལ་ཁ་གསལ་པོ་ཡོད་མ་རེད་བ་ད། མིག་དང་རིག་པ་དང་བློ་ཟེར། ད་ངའི་བསམ་པ་ལ་ལྔ་འདུག་བ་དེ། མིག་ཤེས་སོ། ཤེས་པ་ཤེས་སོ། རིག་པ་ཤེས་སོ། བློ་ཤེས་སོ། རྟོག་པ་ཤེས་སོ་ཟེར་ལྔ་དེ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་ལམ་ལ་ཟེར་ལམ་ལྔ་དེ་ལ་བཞག་ན་ཡག་གི་ཡོད་ས་རེད་བསམ་གི་འདུག་བ་དེ། མིག་ཤེས་སོ་ཟེར་གྱི་དེ། མིག་ཤེས་སོ་ཟེར་གྱི་དེ་ལམ་གྱི་དང་པོ་གི་ད་མིག་འབྱེད་ན་ཞིག་ཚོགས་ལམ་དེ་བཞག་ཤེས་པ་དེ་སྦྱོར་ལམ་དེ་བཞག་རིག་པ་དེ་མཐོང་ལམ་དེ་བཞག་བློ་དེ་སྒོམ་ལམ་བཞག་རྟོག་པ་ཤེས་ཡ་དེ་མཐར་ཐུག་གི་རྟོག་པ་མི་ལམ་ལ་དེ་བཞག་ནས་དེ་ལྔ་དེ། ཨ་ནི་ལམ་ལྔ་ལ་བཞག་ན་དེ་ནི་འགྲིག་གི་ཡོད་མེད་འགྲོ་བསམ་བསམ་ན་ཅིག་སྣང་བ་ཤར་གི་འདུག་བ། དེ་འདྲ་ཡིན་ཙང་ལམ་ལྔ་ཀ་ལམ་ཡིན་ལམ་ལྔ་ཀ་དེ་ཆོས་འཁོར་བཤད་གི་འདུག་བ། དེ་བརྗོད་བྱ་དོན་གྱི་ཆོས་འཁོར་དེ། རྗོད་བྱེད་ཚིག་གི་ཆོས་འཁོར་དེ་འཁོར་ལོ་གསུམ་པོ་དེ་རྗོད་བྱེད་ཚིག་གི་ཨ་ནི་ཆོས་འཁོར་ཟེར། བརྗོད་བྱ་དོན་གྱི་ཆོས་འཁོར་དེ་ལམ་ལྔ་ཀ་བཞག་གི་འདུག་བ། དེ་བདེན་བཞི། ལམ་ལྔ་ཀ་བཞག་གི་ཡོད་ཙང་ཨ་ནི་བཀའ་འདི་ཡི། རྒྱལ་བའི་གསུང་རབ་དེ་བདེན་བཞི་བླང་དོར་བསྟན་པའི་རྒྱལ་བའི་གསུང་རབ་དེ་ཐེངས་གསུམ་སྒང་ནས་སོ་སོའི་རྒྱུད་ལ་རིམ་པ་བཞིན་དུ་ཡང་ལམ་སྣ་ཟིན་གྱི་རིང་ལ་ལམ་ལྔ་རིམ་པ་བཞིན་དུ་བཤད་བཞིན་གྱི་ལམ་ལྔ་གི་བཤད་སྟངས་དེ་ད་ལྟ་གི་ཅིག་སུས་དུ་བ་དུ་བ་བདེན་ཚིག་ལྔ་དེ་གི་ལམ་ལྔ་བསྟན་པ་ཡིན་ཟེར་ན། དེ་ནི་ཉིད་ཀྱི་དབང་ནང་བཞིན་དུ་བཞག་རྒྱུ་ཡོད་བཞག་གི་བསམ་བསམ་ནང་བཞིན་འདུག་རེད་བ། ཡིན་ན་ཡང་ད་ང་ཚོ་ནམ་རྒྱུན་ཡོངས་གྲགས་ལ་མིག་ཟེར་དེ་བྱས་ཏེ། ལྟད་མོ་མངོན་སུམ་དུ་མཐོང་བ་ལ་གོ་གི་ཡོད་རེད། དཔེར་ན་བཅོམ་ལྡན་འདས་ཀྱི་མདོ་གི་ནང་། ཆོས་རྣམས་ལ་ཆོས་ཀྱི་མིག་ལྡན་མེད་ཅིང་དྲི་མ་དང་བྲལ་བའོ་ཟེར། ཆོས་རྣམས་ལ་ཆོས་ཀྱི་མིག་ལྡན་མེད་ཅིང་དྲི་མ་དང་བྲལ་བ་ཤེས་སོ་ཟེར། ད་ལྟའི་བཅོམ་ལྡན་འདས་ཀྱི་མདོ་སྡེ་ནང་དཔེ་ལན་གྲངས་མང་པོ་ཡོད་རེད། ཐེག་པ་ཆེ་ཆུང་གི་མདོ་སྡེ་ཚང་མའི་ནང་ཡོད་རེད། ད་ཆོས་རྣམས་ལ་ཆོས་ཀྱི་མིག་ལྡན་མེད་ཅིང་དྲི་མ་དང་བྲལ་བ་ཤེས་ཟེར་ཡ་དེ། འཕགས་པ་ཐོགས་མེད་ཀྱི་མངོན་པ་ཀུན་བཏུས་ཀྱི་ནང་ལ། ཆོས་རྣམས་ལ་ཆོས་ཀྱི་མིག་ལྡན་མེད་ཟེར་ཡ་དེ་མཐོང་ལམ་བར་ཆད་མེད་ལམ་རེད་ཟེར། དྲི་མ་དང་བྲལ་བ་ཟེར་ཡ་དེ་མཐོང་ལམ་རྣམ་གྲོལ་ལམ་རེད་ཟེར། དེ་འདྲ་ཡིན་ཙང་ཆོས་རྣམས་ལ་ཆོས་ཀྱི་མིག་ལྡན་མེད་ཅིང་དྲི་མ་དང་བྲལ་ཟེར་བ་ཅིག་མཐོང་ལམ་བར་ཆད་མེད་ལམ་དང་མཐོང་ལམ་རྣམ་གྲོལ་ལམ་མངོན་དུ་བྱེད་པ་ལ་བཞག་དགོས་ཀྱི་རེད་གསུངས་པ་རེད། ད་དེའི་གི་གོ་བ་འགྲིག་གི་སྟེང་ལ་འདི་ནི་མིག་ཤེས་སོ་ཟེར་གྱི་དེ་མཐོང་ལམ་སྡུག་བསྔལ་ཆོས་བཟོད་ལ་བཤད་པ་ལ་བཞག་དགོས་ཀྱི་འདུག་ཟེར། དགོངས་པ་བཞེས་ས་ཅིག་གཙོ་བོ་དེར་ཐུག་ནས་བཤད་གསུངས་བསྡད་ཡོད་རེད་རེད་བ། གང་ལྟར་ཀྱང་ད་འདི་རེད་འདི་མ་རེད་ཟེར་མཐའ་གཅིག་ཁ་ཚིག་བྱེད་ཁག་པོ་རེད། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་དེའི་སྐོར་ལ་ག་འདྲ་ཞིག་སླེབས་ཀྱི་འདུག་མི་འདུག་ཞིབ་འཇུག་བཟོ་རྒྱུ་དེ་དཔེ་གལ་ཆེན་པོ་རེད། ཡ་ཡ་ད་དེ་ཞོག་ཞོག